སྤྱི་ལོ་2024། ཟླ་བ་12ཚེས་23ནས་28བར་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་གོ་སྒྲིག་གི་ཟབ་སྦྱོང་དབུ་འབྱེད་དུ་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན། སློབ་གྲྭ་ཁག་གི་རྒན་བདག་དང་། ང་ཚོ་སྣེ་ཁྲིད་མཁན་རྒན་ལགས་རྣམ་པ་ཚོ་ཚང་མ་ལ་ཤེས་རིག་ལས་ཁུངས་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་ཚོའི་ཟབ་སྦྱོང་དབུ་འབྱེད་ཀྱི་མཛད་རིམ་གྱི་ལས་རིམ་དང་པོ་དེ་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཚོགས་ཁང་དུ་ཆིབས་བསྒྱུར་གནང་བའི་གི་མཛད་རིམ་དེ་གྲུབ་བཞིན་པ་ཡིན། མཛད་རིམ་གཉིས་པ་དེ་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་རྒན་བསྟན་འཛིན་རྡོ་རྗེ་ལགས་ནས་ཕེབས་བསུ་དང་སྦྲགས་ཟབ་སྦྱོང་གི་ངོ་སྤྲོད་གནང་རོགས་གནང་ཞེས་རྒན་ལགས་འབོད་སྐུལ་ཞུ་ཡས་ཡིན། རྒན་ལགས་ཕེབས་རོགས་གནང་ཞུ་ཡས་ཡིན། ཐོག་མ་དེ་ལ་དེ་རིང་ང་ཚོ་དེ་ཕྱི་ལོ་2024་ཨ་ནི་ཟླ་བ་12པའི་ཚེས་23ནས་28བར་དུ། གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་ང་ཚོ་འདུག་འགོ་ཁྲིད་ཀྱི་ཟབ་སྦྱོང་འདུག་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་འགོ་ཁྲིད་ཟབ་སྦྱོང་གི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་གི་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་སློབ་གྲྭ་ཁག་ནས་ཕེབས་པའི་གི་ད་ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་གྱི་རྒན་བདག་རྣམ་པ། ཨ་ནི་སྣེ་ཁྲིད་མཁན་གྱི་དགེ་རྒན་རྣམ་པ། ཨ་ནི་ད་ག་ནང་བཞིན་ད་ལན་ང་ཚོ་དེ་རྒན་བདག་གི་ཟབ་སྦྱོང་འདི་གི་ཨ་ནི་རོགས་དངུལ་གྱི་ཐོག་ནས་མཐུན་འགྱུར་གནང་མཁན་ཁེ་ན་ཌ་རོགས་ཚོགས་དང་འབྲེལ་བ་ཡོད་པའི་གི་ལས་བྱེད་ཌོག་ཊར་སྐལ་བཟང་དབང་འདུས་ལགས། ངའི་ལས་རོགས་རྣམ་པ་གསུམ། ཨ་ནི་ད་ག་ནང་བཞིན་གྱི་ད་གསར་འགོད་པ་ཚང་མ་ལ་ཐོག་མ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་བྱས་ཨ་ནི་ཕེབས་བསུ་དང་སྦྲགས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཟབ་སྦྱོང་ངོ་སྤྲོད་དང་འབྲེལ་བའི་གི་ངའི་གནད་དོན་ཁག་གཉིས་གསུམ་ཅིག་ངས་དེ་རྣམ་པ་ཚོ་ལ་ཞུ་ཡས་དང་དམིགས་བསལ་གྱི་སྐུ་ངོ་བཀའ་བློན་མཆོག་ལ་སྙན་སེང་ཞུ་ཡས་ལ། ད་ལན་ང་ཚོ་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་འདྲ་བོ་འདི་ཨ་ནི་ད་ལན་དེ་མཉམ་ཞུགས་གནང་མཁན་འདི་ཡང་ན་སློབ་གྲྭ་ཁག་གི་བྱིས་པའི་རྒན་བདག་ཆགས་བསྡད་ཀྱི་ཡོད་རེད། ཡང་ན་ཡང་ཅིག་རྒན་བདག་འདི་མ་ཡིན་པས་ན་ཨ་ནི་ཅིག་འཛིན་གྲྭའི་རྒན་བདག་གང་ཅི་སློབ་གྲྭའི་ནང་ལ་ཨ་ནི་སློབ་ཕྲུག་གི་འགན་འཁུར་བཞེས་མཁན་གྱི་སློབ་ཕྲུག་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ཁོང་རྣམ་པ་ཚོ་སོ་སོ་སོའི་གི་སློབ་གྲྭའི་གི་ཨ་ནི་སྐུ་ཚབ་མཚོན་པ་ཙམ་མ་ཡིན་པ་ཨ་ནི་དེ་མཉམ་ཞུགས་བྱས་པའི་གི་བརྒྱུད་ནས་ཨ་ནི་འགོ་ཁྲིད་ཀྱི་ནུས་རྩལ་གོང་འཕེལ་བཏང་ཡ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁག་ངོ་སྤྲོད་བྱས་པའི་གི་བརྒྱུད་ནས་མང་གཙོའི་གི་འཕེལ་རིམ་སྐོར་ལ་གོ་རྟོགས་སྤེལ། དམིགས་བསལ་གྱི་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་དང་མཐུན་པའི་གི་ཐོག་ནས་བསམ་སྤྱོད་ཀྱི་རང་དབང་། ཨ་ནི་གཞན་ཕན་སྒྲུབ་ཐུབ་མཁན། ད་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་དང་རིག་གཞུང་ཁོར་ཡུག་སོགས་རྒྱུན་འཛིན་གནང་ཐུབ་མཁན། ཨ་ནི་དུས་ཀྱི་དགོས་མཁོ་དང་འཚམ་པའི་གི་གསར་གཏོད་གནང་ཐུབ་མཁན་གྱི་ཨ་ནི་མི་རབས་གསར་བ་ཨ་ནི་གསོ་སྐྱོང་བྱེད་ཡས་ཀྱི་དམིགས་ཡུལ་གཏིང་ཟབ་པོ་ཅིག་བཅངས་པའི་གི་ཐོག་ནས་ང་ཚོ་འདུག་སེ་བྱས་ནས་འགོ་ཁྲིད་ཀྱི་ཟབ་སྦྱོང་གོ་སྒྲིག་བྱས་ཡོད་ཟེར་ལབ་ནས་འདི་གཅིག་ཞུ་ཡས་ཡིན། འགོ་ཁྲིད་ཀྱི་ཟབ་སྦྱོང་འདི་སྤྱི་བཏང་ནས་ཕལ་ཆེར་ད་2014 15ནས་བཟུང་བྱས་ང་ཚོ་ཐོག་མར་འཆར་གཞི་ནང་ལོགས་ལ་ཨ་ནི་འཛིན་རིམ་10པའི་གི་སློབ་ཕྲུག་ཚོ་ལ་ང་ཚོ་འདུག་སེ་གོ་སྒྲིག་བྱས་པའི་གི་ཉམས་མྱོང་ཅིག་ཡོད་རེད། དེ་ནས་འདས་པའི་གི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། བཀའ་ཤག་སྐབས་16པ་འདུག་སེ་ཕེབས་པ་ནས་བཟུང་བྱས་ང་ཚོ་ལ་ལམ་སྟོན་ཕེབས་པའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་འདུག་སེ་ལམ་སྟོན་ཕེབས་བྱས། སློབ་ཕྲུག་མང་པོ་ཅིག་ལ་ང་ཚོ་ད་དེ་སྔོན་ང་ཚོ་300ལྷག་ཙམ་དེ་འདྲ་ལ་ང་ཚོ་ཟབ་སྦྱོང་གོ་སྒྲིག་གནང་གི་ཡོད་རེད་དེ། ཨ་ནི་འདི་ཟབ་སྦྱོང་འདི་གནད་སྨིན་དང་ཟབ་སྦྱོང་འདི་གི་ཕན་འབྲས་ཡག་པོ་ཡོང་ཡའི་ཆེད་དུ་དོན་འབྲས་སོན་ཡའི་ཆེད་དུ་ཨ་ནི་སློབ་ཕྲུག་གི་གྲངས་འབོར་ཉུང་སུ་བཏང་བ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་ལམ་སྟོན་ཕེབས་པ་གཞིར་བཟུང་། ཨ་ནི་ལོ་ཁ་ཤས་ཤིག་སྔོན་ལ་ང་ཚོ་སློབ་ཕྲུག་100ལྷག་ལ་ང་ཚོ་འདུག་སེ་གོ་སྒྲིག་བྱས་ཡིན། འདི་རྗེས་སུ་སླར་ཡང་ང་ཚོ་ལ་གང་ཅི་འགོ་ཁྲིད་གནང་མཁན་དེ་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་ཚང་མ་མ་རེད། ཨ་ནི་རྒན་བདག་ཚོ་འགོ་ཁྲིད་གནང་གི་ཡོད་ཙང་རྒན་བདག་རང་ལ་དམིགས་ནས་ཨ་ནི་ཟབ་སྦྱོང་གོ་སྒྲིག་གནང་ན་དེ་བས་ཀྱང་ཕན་རླབས་ཆེ་བ་ཡོད་རེད་ཟེར་ལ་འདི་འདྲའི་གི་བཀའ་སློབ་ལམ་སྟོན་ཕེབས་པ་གཞིར་བཟུང་ཨ་ནི་འདས་པའི་གི་ལོ་གཉིས་ནང་ལོགས་ནས་བཟུང་བྱས་ད་ང་ཚོ་དེ་ལ་ཕེབས་མཁན་ཨ་ནི་འཛིན་རིམ་11 12ནང་ལ་ཡོད་པའི་གི་རྒན་བདག་འགན་བཞེས་མཁན་ཤ་སྟག་ཅིག་ལ་ང་ཚོ་འདུག་སེ་གོ་སྒྲིག་འགོ་ཁྲིད་ཀྱི་ཟབ་སྦྱོང་འདི་འདུག་སེ་གོ་སྒྲིག་ཞུ་གི་ཡོད་ཟེར་ལ་ནི་འདི་གཅིག་སྙན་སེང་ཞུ་ཡ་ཡིན། ད་ལན་གྱི་ཟབ་སྦྱོང་འདིའི་ནང་ལ་འདྲ་བོ་ཆ་བཞག་པ་ཡིན་ན། སམ་བྷོ་ཊ་སློབ་གྲྭ་བརྒྱད་ནས་སློབ་ཕྲུག་19ཅིག་འདུག་སེ་བྱས་ནས་ཕེབས་ཡོད། འདི་ནང་ལོགས་ལ་བུ་མོ་དགུ་དང་བུ་10ཡོད། ད་ནང་བཞིན་གྱི་རྡ་ས་བོད་ཁྱིམ་ཁྱབ་ཁོངས་ནས་སློབ་གྲྭ་བཞི། ཨ་ནི་སློབ་ཕྲུག་14། བུ་བདུན་དང་བུ་མོ་བདུན་ཡོད་ཟེར་ནས་ཞུ་ཡ་ཡིན། མ་སུ་རི་བོད་ཁྱིམ་སློབ་གྲྭ་གཅིག་འདི་ནས་སློབ་ཕྲུག་བཞི། བུ་གཉིས་དང་བུ་མོ་གཉིས། དེ་ནས་རྣམ་རྒྱལ་མཐོ་སློབ་ནས་སློབ་ཕྲུག་གཉིས། ད་ག་ནང་བཞིན་གྱི་ང་ཚོ་སྒེར་གྱི་སློབ་གྲྭ་ཤེས་རིག་དང་འབྲེལ་བ་ཡོད་པའི་གི་ཐོག་ནས་དོན་གྲུབ་གླིང་ གི་སློབ་གྲྭ་ནས་སློབ་ཕྲུག་གཉིས་དང་། ད་ག་ནང་བཞིན་གྱི་ཨ་ནི་བལ་ཡུལ་སྤོག་ར་ནས་ཨ་ནི་སློབ་ཕྲུག་གཉིས་ལ་ནི་SOS་སྤོག་ར་སློབ་གྲྭ་ནས་སློབ་ཕྲུག་གཉིས། བསྡོམས་པའི་གི་ད་ལན་སློབ་ཕྲུག་43་དང་། ཨ་ནི་སློབ་གྲྭ་ཁག་16་ནས་སྣེ་ཁྲིད་མཁན་དགེ་རྒན་16་བྱས་བྱས་དེ་འདྲ་ཅིག་ང་ཚོའི་ཟབ་སྦྱོང་འདི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་ཟེར་ལབ་ནས་འདི་ཅིག་སྙན་སེང་ཞུ་ཡ་ཡིན། ད་དེ་ནས་ཟབ་སྦྱོང་གི་ནང་དོན་འདྲ་བོ་ཆ་བཞག་པ་ཡིན་ན། ཚོགས་ཐེངས་འདྲ་བོ་ཆ་བཞག་པ་ཡིན་ན། སྤྱིར་བཏང་རྣམ་པ་ཚོ་ཚང་མའི་གི་མདུན་ཅོག་ལ་ཡོད་པའི་གི་དེབ་ཆུང་འདིའི་ནང་ལོགས་ལ་ཨ་ནི་ཉིན་རེ་ཉིན་རེ་གི་ཟབ་སྦྱོང་གི་ད་དུས་ཚོད་རེའུ་མིག་ཆ་ཚང་ཅིག་ང་ཚོ་བཀོད་བཞག་ཡོད། ང་ཚོ་ཟབ་སྦྱོང་གི་ནང་དོན་ལ་ཆ་བཞག་པ་ཡིན་ན་ཡང་ལོ་རེ་ནས་ལོ་རེ་ཕྲན་བུ་ཕྲན་བུ་འགྱུར་བ་གཏང་གི་གཏང་གི། ཨ་ནི་ལོ་ལྟར་ང་ཚོ་འདུག་ཟབ་སྦྱོང་གོ་སྒྲིག་བྱེད་ཀྱི་ཡོད་དུས། ཨ་ནི་ཟབ་སྦྱོང་འདི་གི་མཇུག་བསྡོམས་སྐབས་སུ་རྣམ་པ་ཚོ་གི་ཨ་ནི་དགོངས་འཆར་རེད། བསམ་འཆར་རེད། ང་ཚོ་འགེངས་ཤོག་ཅིག་བཀང་བཅུག་གི་ཡོད་རེད། འདིའི་ནང་དོན་ལ་ཡང་མ་འོངས་པ་ཟབ་སྦྱོང་འདི་འདྲས་ལ་འདི་འདྲས་ཤིག་གནང་ན་ཡག་པོ་འདུག་ལབ་ཡ་གི་བསམ་འཆར་ཕེབས་པ་གཞིར་བཟུང་ཅིག་ད་ང་ཚོ་ལོ་རེ་ནས་ལོ་རེ་ཆ་ཚང་ཅིག་ང་ཚོ་འགྱུར་བ་བཏང་ཐུབ་མི་འདུག་ལེ། ཡིན་ནའི་ད་ཡང་ཅིག་ང་ཚོ་གི་གནད་འགག་མཐོང་བ་ཡིན་ན་ང་ཚོ་འདི་ཚོ་བཞག་ཡ་ལ་ང་ཚོ་འདུག་སེ་འབད་བརྩོན་ཞུ་གི་ཡོད་ཟེར་ལབ་ནས་ཞུ་ཡ་ཡིན། དེ་འདྲ་སོང་ཙང་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ངོ་སྤྲོད་རེད། ད་ག་ནང་བཞིན་གྱི་བོད་ཀྱི་མང་གཙོའི་འཕེལ་རིམ་རེད། འདི་མ་ཡིན་པའི་གི་གནད་དོན་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡར་ཕེབས་བྱས་ལྟ་སྐོར་ཕེབས་རེད། འདི་ཚོ་གི་ལས་རིམ་འདི་ཚོ་ང་ཚོ་སྒྲོམ་གཞི་འདྲ་བོ་ཅིག་རྨང་གཞི་འདྲ་བོ་ཅིག་བཞག་བྱས། འདིའི་སྒང་ལ་ཁ་སྣོན་ལ་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་གི་གལ་གནད་རེད། ད་ག་ནང་བཞིན་གྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་རེད། ད་ག་ནང་བཞིན་གྱི་ཨ་ནི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ག་དང་གར་སྤེལ་གྱི་གནང་གི་ཡོད་མེད་འདི་ཚོ་རེད། དེ་ནི་ཕོ་མོ་འདྲ་མཉམ་གྱི་འདུ་ཤེས། སློབ་གྲྭ་སོ་སོ་སོ་ནང་ལོགས་ལ་ཕོ་མོ་འདྲ་མཉམ་གྱི་འདུ་ཤེས་འཛིན་སྟངས་རེད། ཨ་ནི་གལ་ཆེ་ཤོས་གཅིག་ད་ད་ལྟའི་ཆ་ལ་ཅིག་གཞོན་སྐྱེས་མང་ཆེ་བ་ཅིག་ཨ་ནི་དྲ་ཚིགས་དང་དྲ་རྒྱ་བེད་སྤྱོད་གཏང་གི་ཡོད་ཙང་། ཨ་ནི་དྲ་རྒྱའི་གི་བདེ་འཇགས་དང་འབྲེལ་བའི་གི་ཡང་གནད་དོན་སྐོར་ལ་གོ་རྟོགས་སྤེལ་དགོས་ཡ་རེད། ལྷག་པར་དུ་རྣམ་པ་ཚོ་ཚང་མ་གང་ཅི་སློབ་གྲྭ་སོ་སོ་སོ་ནང་ལོགས་ལ་གནས་ཚད་ལ་མ་ལྟོས་པའི་ཐོག་ནས་འགོ་ཁྲིད་ཅིག་གནང་གི་ཡོད་དུས། འགོ་ཁྲིད་ཀྱི་ནུས་རྩལ་དང་འཇོན་རྩལ་རེད། འབྲེལ་ལམ་བྱེད་ཕྱོགས་རེད། དེ་འདྲའི་གི་ཐོག་ལ་ང་ཚོ་ཟབ་ཁྲིད་ཞུ་གི་ཡོད་ཟེར་ལབ་ནས། ཟབ་སྦྱོང་གི་ནང་དོན་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡིན་ཟེར་ལབ་ནས། ད་དེ་འདྲའི་ཅིག་ངས་ཀྱི་ངོ་སྤྲོད་ཞུ་ཡ་ཡིན། དེ་ནས་ཁ་སང་ང་དེ་ཉིན་གུང་རྒྱབ་ལ་ཆུ་ཚོད་ཕལ་ཆེར་ཆུ་ཚོད་3་པ་གཡས་གཡོན་ཅིག་ལ་རྣམ་པ་ཚོ་ལ་མཇལ་བྱས། ཟབ་སྦྱོང་གི་དུས་ཡུན་འདིའི་ནང་ལོགས་ལ་གནང་སྒོ་ཁག་ཁ་ཤས་ཅིག་ངས་ཀྱི་ལམ་སྟོན་ཞུས་ཡིན། འདི་ཚོ་ཡང་ངས་བསྐྱར་དུ་གལ་ཆེ་དོན་ཆེ་བརྩིས་བྱས་ངས་ཞུ་གི་ཡོད། གཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། རྣམ་པ་ཚོ་ཚང་མ་སློབ་གྲྭའི་རྒན་བདག་ཡིན་པ་མ་ཟད། དེ་རིང་འདིར་ཕེབས་པའི་སྐབས་སུ་སློབ་གྲྭའི་སྐུ་ཚབ་མཚོན་གྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་འདིར་བཞུགས་ཡུན་རིང་ལ་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལས་ཁུངས་ཁག་ལ་གཟིགས་སྐོར་ལ་ཕེབས་པའི་སྐབས་སུ་མིག་དཔེ་འོས་པ་གནང་དགོས་ཡ་འདི། ལྷག་པར་དུ་སྒོ་གསུམ་གྱི་ཀུན་སྤྱོད་འདི་ཡག་པོ་འཁྱེར་དགོས་ཡ་འདི་དཔེ་གནད་འགག་ཆེན་པོ་རེད་ཤག་ཟེར་ལབ་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་ངས་ཁ་སང་གལ་ཆེ་དོན་ཆེ་བརྩིས་ཅིག་ཞུས་ཡིན་རེད་བ། ད་རྣམ་པ་ཚོ་ད་ལྟའི་ཆ་ལ་ཆ་ཚང་ལ་ཁ་པར་འདྲ་བོ་ཅིག་ཡོད་རྐྱང་རེད་རེད་བ། དེ་འདྲ་སོང་ཙང་ཟབ་སྦྱོང་གི་ཚོགས་ཁང་འདི་ནང་ལ་ཕེབས་ཚར་བའི་རྗེས་ལ་ཨ་ནི་ཁ་པར་འདི་ཚོ་ཚང་མ་སོ་སོ་སོ་གི་སྣེ་ཁྲིད་མཁན་དགེ་རྒན་ལ་ཕར་ངེས་པར་དུ་བཅོལ་རོགས་གནང་། ད་ག་ནང་བཞིན་གྱི་ཡང་ཅ་དངོས་གལ་ཆེན་པོ་དེ་འདྲ་ཡིན་པ་ན་བདག་གཅེས་ཡག་པོ་གནང་རོགས་གནང་ཟེར་ལབ་ནས་ངས་འདི་ཅིག་ཁ་ཚིག་རེ་སྐུལ་ཞུས་ཡིན། ད་དེ་འདྲའི་བོར་བརླག་ཤོར་བ་ཡིན་ན་ཡང་ང་ཚོ་འགན་འཁྱེར་ཐུབ་ས་མ་རེད་རེད་བ། འདི་ཅིག་ངས་ནན་པོ་བྱས་ནས་ཞུ་གི་ཡོད། དེ་ནས་ཟབ་སྦྱོང་སྐབས་སུ་རྣམ་པ་ཚོ་ལ་ད་འདི་ནས་མར་ལམ་སྟོན་གནང་མཁན་ག་ལ་གང་འཚམ་ཅིག་ཕེབས་ཡོང་གི་ཡོད་རེད། འདིའི་སྐབས་སུ་ཡང་དྲི་བ་དྲིས་ལན་ཡོད་རེད་བ། དེ་འདྲ་སོང་ཙང་འདི་ཚོ་གི་དུས་ཚོད་འདི་ཚོ་དམ་འཛིན་གནང་དགོས་ཡ་དང་། ང་ཚོ་དེ་དུས་ཚོད་རེའུ་མིག་ཆ་བགོས་ཞུས་པ་གཞིར་བཟུང་གི་དུས་ཚོད་དུས་ཚོད་ལ་ཨ་ནི་ཅིག་རྣམ་པ་ཚོ་གསོལ་ཇ་ལ་རེད། བར་གསེང་ལ་དེ་འདྲ་ཕེབས་པའི་སྐབས་སུ་ཡར་དུས་ཐོག་ལ་ང་ཚོ་ངོས་ནས་ཅིག་ཕེབས་ཤོག་ཕེབས་ཤོག་ཞུ་མ་དགོས་པ་བྱས། དུས་ཐོག་ལ་ཡར་ཕེབས་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ཟེར་ལབ་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་གནད་འགག་ཆེ་ཤོས་འདི་རྣམ་པ་ཚོ་ཚང་མ་ས་ཕྱོགས་ག་ས་ག་ནས་ཕེབས་ཡོད་ཙང་། ཡང་དེ་ག་ལབ་དགོས་རེད། དེའི་གི་ཁོར་ཡུག་དང་གནམ་གཤིས་དང་དེ་འདྲའི་གི་ཐད་ནས་ཡང་རྣམ་པ་ཚོ་འཕྲོད་བསྟེན་དང་འབྲེལ་བའི་གི་དཀའ་ངལ་དེ་འདྲ་ཡོད་པ་ཡིན་ན། ཛ་དྲག་གི་དཀའ་ངལ་ག་རེ་འཕྲད་པ་ཡིན་ན་ངེས་པར་དུ་དེ་ས་གནས་ལ་བཞུགས་མཁན་ཡོད་རེད། དེ་ང་ཚོ་དེ་ལས་བྱེད་ཡོད་རེད་བ། ད་གིན་དེ་ངོ་སྤྲོད་གནང་ཚར་སོང་། ང་ཚོ་དེ་ལས་བྱེད་གཅིག་ཚེ་རིང་དབྱངས་སྐྱིད་ལགས་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ལས་བྱེད་གཅིག་རྡོ་རྗེ་དབང་འདུས་ལགས་ཚན་རིག་གི་ཤེས་ཡོན་འགན་འཛིན་རེད། ཁོང་བཀའ་བློན་གྱི་གཡས་ཕྱོགས་ལ་བཞུགས་མཁན་དེ། ད་ག་ནང་བཞིན་གྱི་ང་ཚོ་དེ་འབྲེལ་ཡོད་རྒྱུན་གཏན་ནས་དེ་ཉི་མ་དྲུག་བཞུགས་ཀྱི་རེད་བ། དེ་བསྟན་འཛིན་ཡེ་ཤེས་ལགས་མ་གིའི་འོག་ལ་གཤམ་ལ་བཞུགས་ཡོད་རེད། བྱས་ཙང་རྣམ་པ་ཚོ་ལ་ཨ་ནི་དཀའ་ངལ་ག་རེ་འཕྲད་པ་ཡིན་ན་འདི་ངེས་པར་དུ་ང་ཚོ་ལ་འདུག་བྱས་ནས་འབྲེལ་བ་གནང་རོགས་གྱིས། དེ་ནས་ད་ང་ཚོ་དེ་ལས་བྱེད་ཁ་ཤས་ཤིག་མ་གཏོགས་མེད་ཙང་། ཨ་ནི་དེ་ཡང་སློབ་ཕྲུག་ཚོ་ཅིག་བདེ་འཇགས་དང་འབྲེལ་བའི་གི་གནས་སྟངས་དེ་འདྲའི་སྒང་ལ་ཡང་སྟངས་འཛིན་གནང་རོགས་གྱིས་ལབ་ནས་ང་ཚོ་རྒན་ལགས་རྣམ་པ་ཚོ་ལ་ཡང་རེ་སྐུལ་ཞུ་གི་ཡོད་ལབ་ནས། ཨོ་དེ་འདྲའི་ཅིག་ཞུ་བའི་གི་ཐོག་ནས་ཨ་ནི་ངེད་ཀྱི་ད་ངོ་སྤྲོད་རེད། དེ་ནས་མར་ཅིག་ང་རང་གི་ངོས་ནས་ད་གོ་སྒྲིག་བྱེད་མཁན་གྱི་ངོས་ནས་ལམ་སྟོན་ཞུ་དགོས་དེ་ཚོ་དེ་འདྲའི་འདྲ་བོ་ཅིག་ཡིན་ཟེར་ལབ་ནས། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། ཨ་ནི་ང་ཚོ་གི་མཛད་རིམ་གསུམ་པ་དེ་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དབུ་འབྱེད་ཀྱི་ལམ་སྟོན་བཀའ་སློབ་གནང་རོགས་གནང་ཅེས་འབོད་སྐུལ་ཞུ་ཡས་ཡིན། ཁོང་། འཇིག་རྟེན་ཞི་བདེ་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྙན་དུ་ཕུལ་ནས། དེ་རིང་དེ་འགོ་ཁྲིད་ཀྱི་སློབ་གྲྭའི་ཨ་བ་ཚོ་གི་འགོ་ཁྲིད་ཀྱི་ཟབ་སྦྱོང་འདི་གི་ད་སྣེ་ཁྲིད་མཁན་གྲ་སྒྲིག་གནང་མཁན་ང་ཚོ་ཤེས་རིག་གི་ཤེས་ཡོན་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། ཕྱག་རོགས་དབྱངས་སྐྱིད་ལགས་དང་རྡོ་རྗེ་དབང་འདུས་ལགས། ཨ་ནི་ང་ཚོའི་སྐལ་བཟང་དབང་འདུས་ལགས། ད་རོགས་ཚོགས་ཀྱི་སྐུ་ཚབ་གནང་ནས་མཐུན་འགྱུར་གྱི་འགན་འཁྱེར་མཁན་རེད། ཁྱེད་རང་ཚོ་འགོ་ཁྲིད་43། སློབ་ཕྲུག་43དང་། ཨ་ནི་འདིའི་ཕྱག་རོགས་གནང་མཁན་རྒན་ལགས་16ཕེབས་ཡས་གསུངས་སོང་། ད་ལྟ་ཚང་མ་ལ་ཤེས་རིག་ལས་ཁུངས་ངོས་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ལྟ་དེ་ཟབ་སྦྱོང་དེ་དངོས་གནས་དྲང་གནས་ཡག་པོ་སྤྲད་པ་གཞིར་བཟུང་ཁྱེད་རང་ཚོ་གི་ལག་ལེན་ཡག་པོ་ཅིག་བསྟར་ཡག་གི་རེ་བ་ཡོད་ཞུ་ཡ་ཡིན། ད་འགོ་ཁྲིད་ཀྱི་ཟབ་སྦྱོང་ལབ་པའི་སྐབས་ལ་དཔེ་རྫིག་པོ་རེད་སོང་ཨ། ཁྱེད་རང་ཚོ། འགོ་ཁྲིད་ཀྱི་ཟབ་སྦྱོང་སྤྲད་པའི་སྐབས་ལ་ད་འགོ་ཁྲིད་ཟེར་དེ་མཐོ་དམན་མང་པོ་ཅིག་ཡོད་རེད། སྤྱིར་བཏང་སྔོན་མ་ང་ཚོའི་བསམ་སྐད་བཤད་པའི་སྐབས་འགོ་ཁྲིད་ལབ་དེ་རྒྱལ་ཁབ་ཅིག་གི་འགོ་ཁྲིད། ཚོགས་པ་ཅིག་གི་འགོ་ཁྲིད། འདི་འདྲ་ཅིག་ལ་བསམ་འཁོར་བ་རེད་པ། དངོས་གནས་དྲང་གནས་བྱས་ན་ད་འགོ་ཁྲིད་འདྲ་མི་འདྲ་ཡོད་རེད། མཐོ་ས་ལ་ད་བོད་མི་སྒྲིག་འཛུགས་ཆ་བཞག་ན་སྲིད་སྐྱོང་། ཆུང་ས་ཅིག་ལ་ཆ་བཞག་པ་འདྲ་བྱས་ན་ད་སློབ་གྲྭ་དེ་གལ་ཆེན་པོ་ཞེ་དྲག་རེད། སློབ་གྲྭའི་འགོ་ཁྲིད་འཛིན་གྲྭ་རེ་རེ་བཞིན་གྱི་རྒན་བདག་འདུག་ཨ། འདི་ཡང་འགོ་ཁྲིད་རེད། ད་ག་ནང་བཞིན་ཁྱིམ་ཚང་ཅིག་ལ་ཆ་བཞག་པ་འདྲ་བྱས་ན་ཁྱིམ་ཚང་ནང་མི་གཉིས་གསུམ་ལས་མེད་པ་འདྲ་འདི་ལ་ཡང་འགོ་ཁྲིད་ཡོད། ཚོགས་པ་ཆུང་ཆུང་ཅིག་འདིའི་ནང་ལས་བྱེད་གཉིས་གསུམ་ལས་མེད་པ་འདྲ་བྱས་ན་འདི་ལ་འགོ་ཁྲིད་ཆོག་འགོ་ཁྲིད་སྣ་མིན་སྣ་ཚོགས་མཁྱེན་སོང་ཨ། འགོ་ཁྲིད་ལབ་དུས་ཡིན་གཅིག་མིན་གཅིག་མཐོ་པོ་ཞེ་པོ་ཅིག་དགོས་ཡ་ཡོད་མ་རེད་ད། དེང་སང་ད་ཁྱེད་རང་ཚོ་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཕུལ་བའི་སྐབས་ལ་ད་ལྟ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཁྱེད་རང་ཚོ་ཟབ་སྦྱོང་གནང་བའི་སྐབས་ལ་ག་རེ་ག་རེ་ག་རེ་གནང་གི་ཡོད་པ་དེ་ཞིབ་ཅིང་ཕྲ་བ་གསུངས་གནང་སོང་། འདི་གསུངས་བསྡད་པའི་སྐབས་ལ་ངའི་སེམས་པའི་ནང་གཅིག་ཤར་སོང་། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་བདུན། ད་ནང་བཞིན་གྲོས་ཚོགས་ཁྲིམས་ཞིབ་ཁང་། ད་དཔེ་མཛོད་འདྲ་མི་འདྲ་ཁྱེད་རང་ཚོ་གཟིགས་སྐོར་ཕེབས་ཀྱི་རེད་པ། ད་དེ་སང་ཉིན་གནངས་ཉིན་ཐུག་ཡག་ཡོད་པ་ཅིག་དང་། ཨ་ནི་ལྷན་ཁང་སོ་སོ་གི་དམིགས་ཡུལ་དང་བྱེད་སྟངས་བྱེད་ལུགས་ཚང་མ་འགྲེལ་བཤད་སྐྱོན་གནང་གི་རེད་པ། ང་གཅིག་ཆུང་ཆུང་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ད་ད་ལྟ་གི་དུས་ཚོད་འདི་ལ་མང་པོ་ཅིག་གིས་སྔོན་མ་གི་རྒྱབ་ལྗོངས་དེ་མ་ཤེས་པ་བྱས། ད་ལྟའི་གི་གནས་སྟངས་འདི་ལ་གཞི་བཞག་ནས་ཨ་ནི་དགོངས་པ་བཞེས་ཀྱི་འདུག་ཨ། དེ་ཡིན་ཙང་ད་ངས་འདུག་ད་གིན་བསམ་བཏང་བའི་སྐབས་ལ། ད་ལྟ་འགོ་ཁྲིད་ཟབ་སྦྱོང་ཕེབས་མཁན་རེད། ད་ག་ནང་བཞིན་རྒན་ལགས་ཚོ་མཉམ་དུ་ཕེབས་མཁན། ད་ག་ནང་བཞིན་ཤེས་རིག་གི་འགན་འཁུར་མཁན། ཁོ་རང་ཚོ་ཚང་མ་དཔེ་རྒྱ་གར་རང་ལ་སྐྱེས། རྒྱ་གར་ལ་འཚར་ལོངས་བྱས། 1960 70 80 འདི་འདྲས་ཀྱི་འདིའི་སྐབས་ཀྱི་དཀའ་ངལ་དང་གནས་སྟངས་དེ་ཞེ་དྲག་རང་མཁྱེན་མ་རེད། ལྷག་པར་དུ་ཁྱེད་རང་ཚོ་དེ་ག་པར་མཁྱེན། དེ་ཙང་ད་རྒན་བདག་སྣེ་ཁྲིད་པའི་སྐབས་ལ་འགོ་ཁྲིད་བྱས་པའི་སྐབས་ལ་རྒྱབ་ལྗོངས་དེ་སྔོན་མ་སྔོན་མ་གི་རྒྱབ་ལྗོངས་དེ་ད་ངའི་མི་རབས་ང་ཚོ་སློབ་གྲྭར་འགྲོ་བའི་སྐབས་དང་ ང་ཚོ་བོད་ནས་ཚུར་སྐྱབས་བཅོལ་ཡོང་ཚར་བའི་སྐབས་ཀྱི་གནས་སྟངས་འདི་ངས་རོབ་ཙམ་ཞུ་ན། འདི་སེམས་པའི་ནང་ལ་བཞག་ནས་ཨ་ནི་ད་ལྟའི་མཐུན་རྐྱེན་དེ་ལ་ཨ་ནི་དགའ་བ་སྒོམ་དགོས་ཡ། ཨ་ནི་འདིའི་སྐབས་ཀྱི་གནས་སྟངས་འདི་འདྲའི་ཅིག་ནང་ལ་ཨ་ནི་སྐུ་ལས་ག་ཚད་བསྐྱོན་ཡོད་མེད། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་ནང་བཞིན་འདིའི་སྐབས་ཀྱི་སྲིད་བྱུས་པ་ཧ་ལས་པ་སྐུ་ལས་བསྐྱོན་ཡོད་དང་། མཐུན་རྐྱེན་གང་ག་ཡོད་མ་རེད། 1959་ང་བིག་སི་ཞིག་ཁྱེད་རང་ཚོ་ལ་ཀླད་པའི་ནང་ལ་སོན་ཅིག་བཏབ་ན་དྲན་སོང་། 59་60་ནང་ལ་ང་ཚོ་བོད་ནས་ཡོང་པའི་སྐབས་ལ་རྒྱ་གར་ནང་ལ་ད་སྣེ་ལེན་ཁང་འདི་འདྲ་བོ་ད་ཕར་དེ་བཞག་གང་ག་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་ཐོག་མར་དེ་མ་སུ་རི་ནས་ཚུར་རྡ་ས་ལ་ཡོང་པའི་སྐབས་ལ་ལོ་རྒྱུས་བཤད་མཁན་ཚོ་གསུངས་འདུག་ཨ། རྡ་ས་ལ་མོ་ཊ་གཅིག་གཉིས་ཅིག་མ་གཏོགས་ཡོད་པ་མེད། ཤིང་ནགས་ཤིང་ནགས་རེད་ད། གནས་སྟངས་འདི་འདྲའི་ནང་ལ་ཨ་ནི་རྒྱ་གར་གཞུང་གིས་ས་ཆ་དེ་གནང་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་སྐུ་ལས་འདི་ག་ཚོད་བསྐྱོན་ནས། ངའི་གོ་ཐོས་ཚེ་ཤེས་རིག་ལས་ཁུངས་དེ་ངའི་གོ་བ་དེ་ཏན་ཏན་ཡིན་ན། ད་མི་མང་པོ་གིས་ད་སྐད་ཆ་དྲིས་པའི་སྐབས་ལ་ཤེས་རིག་ལས་ཁུངས་དེ་ངའི་གོ་ཡར་བྱས་ན་བདེན་པ་ཡིན་སྲིད་ཡ་རེད། བདེན་པ་ཡིན་སྲིད་ཡ་དེ་མང་བ་རེད། ཡིན་མ་སྲིད་ཡ་དེ་ཉུང་བ་རེད། བ་ཚང་ང་ཚོ་ཨིན་ཇི་ནང་cattle shed འདི་འདྲའི་ཅིག་ཕར་གནང་ནས་འདིའི་ནང་ལ་ཡ་ཨ་ནི་བཀའ་བློན་གཅིག་དང་ལས་བྱེད་གསུམ་འདི་འདྲའི་ཅིག་འགོ་བཙུགས་གནང་འདུག་ཨ། ད་དཔེ་མཚོན་ཆུང་ཆུང་ཤེས་རིག་ལས་ཁུངས་རེད། འགོ་བཙུགས་པའི་སྐབས་ལ་ལས་ཁུངས་ག་འདྲས་བྱུང་རེད། ཁང་པ་ག་འདྲས་བྱུང་རེད། དེ་དང་དེ་བཞིན་པ་ཨ་ནི་གང་ཅིའི་ཐད་ནས་ཧ་ལས་པ་དཀའ་ངལ། དེའི་སྐབས་ཀྱི་ད་ཁྱེད་ཚོ་གི་ཕ་མའི་ཕ་མ་ཕ་མ་ཡིན་གྱི་རེད་ད། ཁོང་ཚོ་ལམ་བཟོ་རྒྱུག་རྒྱབ་ལ་འབོག་རས་དཀྲིས། རྒྱབ་སྒང་ལ་འབོག་རས་གྱོན། དེ་འདྲས་བྱས་ནས་ཨ་ནི་ལམ་བཟོ་རྒྱུག་གཞིས་ཆགས་ཁག་ཆ་བཞག་པ་དེ་གང་ག་ཡོད་མ། ང་གཞིས་ཆགས་ལ་འཚར་ལོངས་བྱེད་མཁན་མི་ཅིག་རེད་པ། གང་ཟག་ཅིག་རེད་པ། གཞིས་ཆགས་ཡང་ཤིང་ནགས་ཤིང་ནགས་རེད། གཞིས་ཆགས་ཀྱི་མི་དེ་ཚོ་གླང་ཆེན་གྱིས་ག་ཚོད་བསད་ཡོད་རེད། ཤིང་བཅད་བྱས་ནས་ད་ལྟ་སྦེལ་ཀོབ་པའི་གཞིས་ཆགས་གསར་པ། ཀོ་ལེ་གྷལ། གུ་རུ་པུ་ར། མོན་གྷོ་ཁྲ་ཏིང་ཏིང་འདུག་ཨ། དེའི་སྐབས་དེ་ཁྱོན་ནས་ཡོད་མ་རེད་ད། དགོན་སྡེ་ཁག་གི་སྐུ་ཞབས་དུ་དགོན་པ་ད་ལྟ་རྫིག་པོ་ཞེ་པོ་མཐོང་ཡ་འདུག་ང་ཁྱེད་རང་ཚོ། དེའི་སྐབས་དེ་ག་པར་ཡོད་རེད། སྦག་ས་ནས་ཕེབས་པའི་སྐུ་ཞབས་དེ་ཚོ་ཨ་ནི་ཞིང་ཁ་རྨོ། སྡུག་ལས་དཀའ་ལས་འདི་ག་ཚོད་བརྒྱབ་ནས་ཞིང་ཁའི་ནང་སྐུ་ལས་བསྐྱོན་ཡོད་རེད་ད། འདི་ངས་ག་ཚོད་ཞུ་གི་ཟེར་ན། ངོ་སྤྲོད་མ་བཏང་བ་འདྲ་བྱས་ན་ང་ཚོ་མཐུན་རྐྱེན་ད་དེང་སང་མཐུན་རྐྱེན་ཡག་དྲགས་ནས་ཏོག་ཙམ་སྐྱིད་ནད་ཕོག་ཡོང་གི་འདུག་དངོས་གནས་དྲང་གནས། གནས་སྟངས་འདི་འདྲའི་ནང་ལ་དེའི་སྐབས་ཀྱི་བཀའ་བློན། དེའི་སྐབས་ཀྱི་སྲི་ཞུ་བ། ༸གོང་ས་མཆོག་གིས་སྐུ་ལས་འདི་ག་ཚོད་བསྐྱོན་ནས་ཁོ་རང་ཚོ་ལ་བཀའ་ག་རེ་གནང་པ་ཞེས་གསུངས། ཁ་ཞེ་གཉིས་མེད་ཀྱི་སྐུ་ལས་བསྐྱོན་འདུག་ད་དེའི་སྐབས་དེ། ༸གོང་ས་མཆོག་དགུང་ལོ་གཞོན་གཞོན་བྱས་ཨ་ནི་༸གོང་ས་མཆོག་གིས་བཀའ་འགུག་གནང་བ་དང་། ཨ་ནི་བཀའ་བློན་འགའ་ཞིག་བག་ལེབ་ཟ་གི་ཟ་གི་བཀའ་འགུག་གནང་བག་ལེབ་ཕྱེད་ཀ་ཟ་ཕྱེད་ཀ་ཨམ་ཕྲག་བཅུག་ནས་རྒྱུག་འགྲོ་བ་ཟེར་འདུག་ཨ། ད་ལྟ་ང་ཚོ་མཉམ་བྱས་ནས་ལས་ཁུངས་བརྩིགས་ཐག་བཅད། བཀའ་བློན་གཅིག་པུ་མ་རེད་ད་ཚང་མ་དེ་འདྲ་རེད། མོ་ཊ་ནང་ལ་མཉམ་བྱས་ནས་འགྲོ། སུའི་བཀའ་དྲིན་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་རེད། དེའི་སྐབས་ཀྱི་སྲི་ཞུ་བ་སྐུ་ལས་དངོས་གནས་དྲང་གནས། སོ་སོའི་སྤྱི་ཚོགས་ལ་མ་གཏོགས་བསམ་ཡ་མེད་པ། གཞུང་མ་གཏོགས་བསམ་ཡ་མེད་པ། སྐུ་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་དཀའ་ལས་རྒྱག་དགོས་བསམ་པ་མ་གཏོགས། སུ་སོ་སོ་སྐྱིད་ན་སུ་སོ་སོ་གི་མཐུན་རྐྱེན་རྩོད་པ་རྒྱབ་ཡ་དང་གཞས་མང་པོ་བཀའ་མོལ་མང་པོ་འདྲ་མི་འདྲ་བཤད་དེའི་སྐབས་དུ་དངོས་གནས་ཡོད། ད་དུང་ཁྱེད་ཚོ་སློབ་གྲྭའི་ནང་ལ་ཡ་འཛིན་ཁང་ཡག་པོ་འཛིན་ཆས་ཡག་པོ་རེད་པ། མཐུན་རྐྱེན་ཡག་པོ། ད་འཕྲུལ་ཆས་ཡག་པོ། ཚན་རིག་ཡིན་ན་རེད། ཀམ་པིའུ་ཊར་གི་མཐུན་རྐྱེན་ཡིན་ན་རེད། ད་ཟབ་སྦྱོང་ལམ་སྟོན་བྱེད་མཁན་ཟབ་སྦྱོང་འདྲ་མི་འདྲ་འདི་འདྲའི་ཅིག་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཕྱི་རྒྱལ་རོགས་ཚོགས་རག་ཡོད་རེད། རྒྱ་གར་གཞུང་གི་ས་ཆ་སྤྲད་ཡོད་རེད། ཨ་ནི་ད་དངོས་གནས་དྲང་གནས་རྒྱ་གར་གྱི་སྐད་གྲགས་ཆེན་པོ་གི་སློབ་གྲྭ་སྒེར་གྱི་སློབ་གྲྭ་འདི་འདྲའི་ལ་འདི་ག་ཚོད་ཡོད་རེད། ང་དངོས་གནས་དྲན་གྱི་མི་འདུག་གལ་སྲིད་ང་ཡིག་གཟུགས་སློབ་གྲྭ་སྐད་གྲགས་ཆེན་པོ་དེ་འདྲ་ནང་འགྲོ། མཐོ་རིམ་མ་དེ་འདྲའི་ཕྱིན་མཁན་མི་ཅིག་རེད་པ། དེ་སྐབས་འདི་ཡོད་ཁོ་ར་མ་རེད། མེད་པ་ཡིན་ན་འདིའི་སྐབས་ཀྱི་མི་གིས་དཀའ་ལས་བརྒྱབ་ནས། འདིའི་སྐབས་ཀྱི་སློབ་ཕྲུག་ཚོ་དཀའ་ལས་བརྒྱབ་ནས། དྲན་ཡག་གཅིག་ལས་ཡོད་མ་རེད། ད་སློབ་སྦྱོང་བྱས་ནས་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་སོ་སོའི་སྤྱི་ཚོགས་ལ་ཕན་པ་ཅིག་ང་བྱེད་དགོས་བསམ་དྲན་མ་གཏོགས་ཀྱི། ང་ག་པར་འཕུར་ན་དགའ་ས་རེད། ང་གང་ཕྱིན་ན་རྫིག་པོ་ཆགས་ས་རེད། ང་དཔལ་འབྱོར་ཡར་རྒྱས་ག་འདྲས་བཏང་དགོས་འདུག་འདིའི་སྐབས་ཀྱི་མི་བོད་པ་མི་ཚོ་འདིའི་སྐབས་དེ་འདི་དྲན་གྱི་ཡོད་མ་རེད། གོང་ས་མཆོག་གི་བཀའ་སྒྲུབ་ཡ། སྤྱི་ཚོགས་ལ་ཕན་པ་ང་གང་བྱེད་དགོས་འདུག་ད་སྔོན་ལ་ང་སྐད་ཡིག་དང་སློབ་སྦྱོང་མེད་ན་ང་བྱེད་ཡ་མི་འདུག་ད་དེ་འདྲའི་དེ་འདྲའི་དགོན་སྡེ་ཁག་གི་སྐུ་ཞབས་རེད། སྲི་ཞུ་བ་རེད། གཞིས་ཆགས་ཀྱི་མི་མང་རེད། ཚང་མའི་དཀའ་ལས་ཚད་ལས་མེད་པ་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་ཁྲ་ལམ་ལམ་ག་འདྲའི་ཆགས་བསྡད་འདུག་འདི་ད་ག་འདུག་ཤ་མོ་སྐྱེས་པ་ནང་བཞིན་ཆགས་མ་རེད་ད། ཁྱེད་ཚོ་སྔོན་མ་གི་སྲི་ཞུ་བ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ལས་བསྐྱོན་པ་དེ་ནམ་ཡང་མ་བརྗེད་ཨ། ནམ་ཡང་། དེ་དྲན་ཤེས་ན་བོད་མི་ཚད་ལྡན་ཞིག་ཆགས་ཐུབ་རེད། ད་གོང་ས་མཆོག་བཀའ་དྲིན་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཅིག་གྲམ་བསྡད་པ་རེད། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་རྗེས་འབྱོར་དེ་ཚོ་སྣེ་ལེན་ཁང་ད་འདི་དཔེ་མཚོན་བཞག་ན་འཛུལ་ཆོག་ཆོག་ཞལ་ལག་ཏག་ཏག་མདུན་དུ་བཀྱག་མཁན། ཚང་མ་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བསྡད་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཤེས་ཡོན་མཐོ་པོ་དེ་འདྲ་ཆགས་བསྡད་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། འདི་ནམ་ཡང་མ་བརྗེད་ཨ། ནམ་ཡང་། ཁྱེད་ཚོ་དངོས་གནས་དྲང་གནས་འདི་ངའི་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་རེ་འདུན་ལ་ཡིན། འདི་མ་བརྗེད་པ་གནང་ཡ་དེ་ཧ་ལས་པ་གནད་འགག་འདུག་ཞུ་ཡ་ཡིན། ད་རྒྱབ་ལྗོངས་རོབ་འདི་ངས་ཞུ་ཡ་དེ། ཁྱེད་ཚོ་ཀླད་པའི་ནང་ལ་ཏོག་ཙམ་སེམས་འགུལ་སྐྱོད་འདྲ་ཐེབས་ཡ་ཡིན་ན་གནད་འགག་འདུག་ཁྱེད་ཚོ་ཐེབས་པ་དེ་སློབ་གྲྭ་སོ་སོར་ཕེབས་ཕྱིན་པའི་སྐབས་ལ་ཡིན་གཅིག་མིན་གཅིག་སྡིངས་ཆ་གཅིག་སྒང་ནས་ལེགས་སྦྱར་བཤད་དགོས་ཡོད་མ་རེད། སྤུ་གུ་ནང་ཁུལ་སྐད་ཆ་བཤད་སྐད་ཆ་ལོ་རྒྱུས་དེ་འདྲའི་འདུག་ད་འདུག་ད་སྤེལ་དགོས། འདི་ད་དུང་ཡག་ཡོད། སྡིངས་ཆ་སྒང་ནས་བཤད་པ་ལས་སྤུ་གུ་སྤུ་གུ་ལོ་རྒྱུས་དེ་བཤད་ན་ཚོར་བ་དེ་སྤེལ་ཐུབ་ན་གནད་འགག་འདུག་བསམ་དྲན་གྱི་འདུག་ཁྱེད་ཚོ་ད་རྒྱབ་ལྗོངས་འདི་ལ་གཞི་བཞག་ནས་ད་ད་ཆ་ང་ཚོ་གང་ཅིའི་ཐད་ནས་གནས་སྟངས་ཡག་པོ་ཆགས་བསྡད་པ་རེད། མཐུན་འགྱུར་ཡག་པོ་འདི་འདྲ་ཡོད་རེད། འགོ་ཁྲིད་ཞུ་མཁན་ཡོད་རེད། རོགས་རམ་རག་གི་ཡོད་རེད། སྐུ་མདུན་བཀའ་དྲིན། ད་དེ་རག་པ་དེ་ཡག་པོ་བྱས་ནས་སོ་སོའི་སེམས་པའི་ནང་བཞག་ནས་ཨ་ནི་ལག་ལེན་འཁེལ་དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ངས་ཁྱེད་ཚོ་ད་ད་ལྟ་ཁྱེད་ཚོ་ངའི་འགོ་ཁྲིད་འདྲ་མ་འདྲ་ཡོད་རེད། ད་ཁྱེད་ཚོ་ད་སློབ་གྲྭའི་འགོ་ཁྲིད་ད་ལྟ། སློབ་གྲྭའི་འགོ་ཁྲིད་འདི་ངས་སྐོར་རྒྱག་སྐབས་ལ་ལབ་རྒྱུ་བྱུང་། སློབ་གྲྭའི་འགོ་ཁྲིད་སྐོར་རྒྱག་སྐབས་དང་ཁྱེད་ཚོ་འདྲ་པོ་ན་ནིང་ཟབ་སྦྱོང་སྤྲད་པའི་སྐབས་ལ་ཁྱེད་ཚོ་ཟམ་པ་ནང་བཞིན་རེད་ད། ཉིན་མོ་སློབ་གྲྭ་ཡིན་ན་ཁྱེད་ཚོ་ སློབ་སྤྱི་དང་དགེ་རྒན་དང་ཨ་ནི་འདི་ག་ས་ཕ་མ་དང་འདི་འདྲའི་གི་ཟམ་པ་མཐུད་མཁན་དེ་སློབ་གྲྭའི་རྒན་བདག་ཚོ་རེད། མཁྱེན་སོང་ཨ། ད་ག་ནང་བཞིན་གཏན་འཇགས་སློབ་གྲྭ་ཡིན་ན་ཉལ་ཁང་ནང་ལ་གནས་སྟངས་ཡོད་རེད། ཁྱེད་རང་ཚོ་གཏན་འཇགས་སློབ་གྲྭའི་ཞལ་ལག་དེ་ཡག་པོ་ཅིག་ལྟ་རྟོག་བྱེད། སློབ་སྤྱི་དང་དགེ་རྒན་དང་ཚང་མ་མཉམ་དུ་མཐུད་ནས་སློབ་གྲྭའི་ཕྲུ་གུ་དཀའ་ངལ་ག་རེ་ཞིག་འཕྲད་པ་འདྲ་བྱེད་ན་ཁྱེད་རང་ཚོ་གི་འགན་རེད། སློབ་སྤྱི་ལ་ཞུ་དགོས་འདུག་གས། ག་སོ་ཉལ་ཁང་གི་དོ་དམ་པ་ལ་ཞུ་དགོས་འདུག་གས། གང་བྱེད་དགོས་འདུག་ཐབས་ཤེས་བཏང་ནས་དངོས་གནས་དྲང་གནས་ཉལ་ཁང་ནང་ལ་ཡོད་པའི་ཕྲུ་གུ་ཚོ་ཕ་མ་འཁྲིས་ལ་ཡོད་མ་རེད། ཐག་རིང་པོ་རེད། མཁྱེན་སོང་ཨ། ཁོང་ཚོ་སེམས་ཁམས་རིག་པ་སེམས་ཁམས་དཀའ་ངལ་མ་འཕྲད་ཡ་དེ་རྒན་བདག་གི་ལས་འགན་རེད། ད་འདི་ཁྱེད་རང་ཚོ་དགོངས་པ་བཞེས། ད་ལྷག་པར་དུ་གཏན་འཇགས་སློབ་གྲྭ་ད་ལྟ་ཉིན་མོ་སློབ་གྲྭ་ལ་ད་ང་ཚོ་འགན་འཁུར་བསྡད་པའི་སྐབས་ལ་ང་ཚོ་ཨམ་ཅོག་དེ་ཏོག་ཙམ་ནི། ག་པར་ག་པར་གནས་སྟངས་ག་རེ་ག་རེ་རེད་ཤག་ག་དུས་ཡིན་ན་ཨམ་ཅོག་བཀབ་བསྡད་ཡོད་མ་རེད་ད། སློབ་གྲྭའི་ནང་ལ་ཉལ་ཁང་ཡིན་ན་གཏན་འཇགས་སློབ་གྲྭ་ཡིན་ན་ཉལ་ཁང་ནང་ཐུབ་ཚོད་བྱེད་མཁན་ད་ལྟ་ཡང་འདུག་དེ་ཐུབ་ཚོད་བཤད་ཡག་གི་ཁོར་ཡུག་དེ་མེད་པ་བཟོ་ཡག་ཐུབ་ཚོད་བཤད་མཁན་སྤུ་གུ་དེ་ཚོ་རྒན་བདག་གིས་འགན་འཁུར་བའི་ཐོག་ནས་སྤུ་གུ་ཉམ་ཆུང་ཕ་མ་འཁྲིས་ལ་མེད་རྒྱུ་འགའ་ཞིག་དཔེ་ཉམ་ཆུང་དྲགས་ཁ་གྲག་མ་ཐུབ་མཁན་འདི་འདྲའི་རིགས་དེ་སྐྱོབ་ཡག་དེ་བརྒྱ་ཆ་100་རྒན་བདག་ལགས་ཁྱེད་རང་ཚོ་ལས་འགན་རེད་ད། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས། ཉལ་ཁང་ནང་ལ་མཐུན་རྐྱེན་མང་པོ་ཞིག་སྦྱར་དགོས་པ་རེད། ཐུབ་ཚོད་ཤེས་ཀྱི་ཡོད་པས་རྒན་བདག་ལགས། ཤེས་མེད་པ། ཁྱེད་རང་ངའི་འདུག་སེ་ལབ་ད་ཁྱེད་རང་ཞེད་མོ་ཤོར་སོང་ང་། ངས་ཡང་རྒན་བདག་ལགས་ཐུབ་ཚོད་ཤེས་མཁན་དེ་འདྲ་ཡིན་ན་རང་བཞིན་གྱིས་སོ་སོ་གི་རྣོ་བ་དེ་ཡོང་གི་རེད་པ། ཉལ་ཁང་ནང་གི་ཐོབ་ཐང་འདི་སྤུ་གུ་ལ་ཐོབ་ཐང་གཞིར་བཟུང་རག་པ་བཟོ་ཡ་དེ་རྒན་བདག་ལས་འགན་རེད། ཡང་ཉལ་ཁང་ནང་ལ་དཀའ་ངལ་ཅིག་ག་རེ་འཕྲད་རེད། སྤུ་གུ་དེ་སྙིང་རྗེ་གུང་སེང་ཚར་ནས་ཕ་མས་སྔན་པོ་བསྐུར་ཡོང་དུས་ཡང་ཐུབ་ཚོད་མཁན་ཡོད་རེད་པ། ཁོ་ཚོ་རྔན་པ་དེ་འཕྲོག་མཁན། དུག་ལོག་ཡག་པོ་དེ་འདྲ་གྱོན་ན་ཇ་ཀེ་ཊི་ཡིན་ན་རེད་གང་ཡིན་ན་ཡང་འཕྲོག་མཁན། ཐུབ་ཚོད་མཁན་ཐུབ་ཚོད་བཏང་མཁན་འདི་འདྲའི་གི་གོམས་གཤིས་ཡོད་པ་དེ་འདྲ་ཡོད་རེད་ད། འདི་ཁྱེད་རང་ཚོ་ཐུགས་ལ་བཞག་ཉི་མ་སློབ་གྲྭ་ལ་ཡང་འདི་འདྲའི་ཡོང་གི་འདུག་ཟེར། འཛིན་གྲྭའི་ནང་། ཨ་ནི་ང་ཚོའི་བཟང་སྤྱོད་སྤེལ་སྤེལ་སྤེལ། སློབ་གསོ་རྒྱབ་རྒྱབ། ཨ་ནི་ད་དུང་ཐུབ་ཚོད་བཏང་ཡ་དེ་ཞེ་པོ་ཅིག་རྒྱ་གར་གྱི་གློག་བརྙན་ནང་དཱ་དཱ་གི་རི་འདུག་ཨ། གུན་ཌ་གི་རི་དཱ་དཱ་གི་རི་འདི་དཔེ་ལྟ་ཡ་ལྟ་ན་ཁྱེད་ནི་འགྲིག་མ་རེད། དེའི་སྒང་ལ་ང་གཞན་པ་ཞིག་ག་རེ་གོ་སོང་ན། སློབ་གྲྭ་རེ་ཟུང་རེ་ཟུང་ནང་ལ་སློབ་སྤྱི་དང་དགེ་རྒན་དང་ལས་བྱེད་ཀྱི་སྤུ་གུ་དེ་ཚོ་ཡང་དཱ་དཱ་གི་རི་དེ་ངས་གཅིག་ཁོ་རང་ཚོ་རེད་འདུག་ད། འདི་རྒན་བདག་ཚོ་དོ་སྣང་སྤྲད་ཨ། སློབ་སྤྱི་སྤུ་གུ་ཡིན་ན་ཡིན། དགེ་རྒན་སྤུ་གུ་ཡིན་ན་ཡིན། ལས་བྱེད་སྤུ་གུ་ཡིན་ན་ཡིན། སྤུ་གུ་གཞན་པ་གང་ཅིར་དབང་ཤེད་ཆེ་བ་རེད། གང་ཅིར་དབང་ཤེད་ཆེ་བ་རེད། འདི་སློབ་སྤྱི་དང་ལས་བྱེད་དགེ་རྒན་ཚོ་བསམ་བཏང་དགོས་རེད་ད། སྤུ་གུ་གོམས་གཤིས་འདི་འདྲས་ཆགས་པ་འདྲ་བྱས་ན། ཨ་ནི་སློབ་གྲྭ་ཐོན་ཚར་སོང་ན་མཐོ་སློབ་ལ་སོ་སོ་ཕ་མ་དང་སློབ་སྤྱིའི་ཕ་མ་ཡིན། དགེ་རྒན་ཕ་མ་ཡིན། ལས་བྱེད་ངོམ་ནས་ཐུབ་ཚོད་བཏང་ཡག་སུས་ཉན་གྱི་རེད། གཉིས་པ་དེ་ལ་ཐུབ་ཚོད་བཏང་ཡག་གི་གོམས་གཤིས་དེ་སློབ་གྲྭའི་ནང་ལ་ཁྱེར་ནས། ད་འདི་ང་ཚོ་ཀོ་ཝིཌ་གི་བྷའི་རས་འབུ་དེ་སྨན་བཅོས་བྱས་ནས་ཁབ་བརྒྱབ་ནས་དྲག་ཡག་འདུག་ཨ། ཐུབ་ཚོད་ཀྱི་བྷའི་རས་དེ་འབུ་དེ་ཁྲག་ནང་ལ་འཛུལ་བ་འདྲ་བྱས་ན། སྤུ་གུ་དེ་གི་མི་ཚེ་ཁོ་རང་ཐུབ་ཚོད་བཏང་མཁན་ཆགས་ཀྱི་རེད་ད། སློབ་གྲྭའི་སྐབས་ལ་ཐུབ་ཚོད་བཏང་། སོ་སོ་ནང་ཟིན་པའི་སྐབས་ལ་ནང་མི་ལ་ཐུབ་ཚོད་བཏང་། སྙིང་རྗེ་སྤུ་གུ་དེ་སེམས་ཁམས་རུ་ཁ་འཁྲུག་ཡག་མང་པོ་ཞིག་ནང་གི་ཐུབ་ཚོད་མཁན་མང་པོ་ སློབ་གྲྭའི་ནང་ལ་སོན་བཏབ་རྒྱུ་དེ་མི་རྒན་པ་ཆགས་ནང་མི་ནང་ཟིན། ནང་ཟིན་ཚར་ནས་ནང་མི་ལ་ཐུགས་བརྩེ་བཤད། ལས་ཁུངས་ལས་བྱེད་ཆགས་པ་འདྲ་བྱས་ན། ལས་བྱེད་ནང་ཁུལ་ཐུགས་བརྩེ་བཤད། ཨ་ནི། ད་ངས་ཞུ་མ་དགོས་རེད། ཁྱེད་རང་ཚོ་དྲ་རྒྱ་ནང་མང་པོ་མཐོང་གི་ཡོད་རེད་པ། ཐུབ་ཚོད། ཐུབ་ཚོད་ཐུབ་ཚོད་ཐུབ་ཚོད་དང་ངར་ཤུགས་དང་ཚིག་རྩུབ་དང་ངར་སྐད་བཤད་ཡ་དེ་ཐོག་མ་ཆུང་དུས་ནས་བྱམས་སྙིང་རྗེ་དང་ཡ་རབས་བཟང་སྤྱོད་མ་བྱུང་བའི་སྐྱོན་གྱིས་འདི་འདྲའི་ཆགས་ཕྱིན། འདི་འདྲའི་ད་ང་ཚོ་གོ་ཡ་འདུག་གས། ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་མི་བར་གང་ལ་ཡོད་མ་རེད། ད་སྤུ་གུ་ཉུང་དུ་ཉུང་དུ་འགྲོ་གི་རེད། ཏོག་ཙམ་ཡོད་པ་དེ་དངོས་གནས་དྲང་གནས་བཟང་སྤྱོད་ལྡན་པ། ཡ་རབས། ལྷག་བསམ། བོད་དོན་ཐོག་ལ་བསམ་བློ་བཏང་ཤེས་མཁན། འདི་འདྲའི་སློབ་སྦྱོང་ཡག་པོ་ཤ་སྟག་ཅིག་ང་ཚོ་བཟོ་ཐུབ་ན། གྲངས་འབོར་ཉུང་ཉུང་ཡིན་ན་གང་མི་འདུག་ཨ། གྲངས་འབོར་ཡོད་པ་དེ་ཨ་ནི་ཡག་པོ་ཅིག་བྱུང་བ་འདྲ་བྱས་ན་མང་ནས་ཕན་ཡག་མི་འདུག་ཨ། ཡོད་པ་དེ་ཡག་པོ་ཅིག་དགོས་ཡ་དེ་དཔེ་གནད་འགག་འདུག་དེ་ཡིན་ཙང་ཁྱེད་རང་ཚོ་འགོ་ཁྲིད་ཀྱི་འགོ་ཁྲིད་ཁྱེད་རང་ཚོ་རང་དཔེ་ཡག་པོ་ཅིག་བསྟན་དགོས་པ་ད། རྒན་བདག་ཡིན་ཟེར་རྐང་པ་བརྐྱངས་ཐུབ་ཚོད་བཤད། རྒན་བདག་ཡིན་ཟེར་ཐ་བག་དེ་ཡང་མ་བཀྲུ་ཏོག་གཡུག་སྤུ་གུར་འཁྲུ་བཅུག་ཨ་ནི། རྒན་བདག་བྱེད་སྟངས་དེ་འདྲས་མ་རེད་པ། རྒན་བདག་གི་མིག་ལྟ་ངན་བཟང་པོ་ཞིག་བསྟན་དགོས། བཀའ་མོལ་གནང་སྟངས་ཡིན་ན་རེད། སྤུ་གུ་སྐྱོ་བ་ཚོ་ཚོར་བྱམས་སྐྱོང་བྱེད་སྟངས་ཡིན་ན་རེད། སོ་སོ་ཐ་བག་སོ་སོ་འཁྲུ་དང་། སྤུ་གུ་གཞན་པ་དེ་ཚོ་ཡང་། རྒན་ལགས་འགའ་ཤས་དཔེ་དེ་ཡོད་ད། ཧང་སང་ཡག་གི། ཁྱེད་རང་ཚོ་དེ་འདྲས་མེད་པའི་ང་རེ་བ་ཡོད། དེ་འདྲས་ཁྱེད་ནི་མ་གནང་ཨ། ཁྱེད་རང་ཚོ་དཔེ་བསྟན་ཡག་གི་བཟང་སྤྱོད་ལྡན་པ་ཅིག་འདི་གནད་འགག་རེད། ད་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་དྲང་པོ། རྒན་བདག་དེ་དྲང་པོ་ཞེ་པོ་བྱེད་མཁན་ཅིག་དགོས་རེད། སློབ་གྲྭའི་ནང་ལ་སྤུ་གུ་ཚང་མ་ལ་དཔེ་ངོ་ཆེ་ཆུང་མེད་པའི་ཐོག་ནས་ལྟ་སྐྱོང་བྱེད་ཐུབ་མཁན། དཀའ་ངལ་ཡོད་པ་དེ་ཁོ་ཚོའི་ཚབ་བྱས་ནས་སློབ་སྤྱི་དང་དགེ་རྒན་དང་སུ་ལ་སྐད་བཤད་དགོས་ནས་བཤད་ནས་སྤུ་གུ་དེ་གའི་སེམས་ཁམས་རིག་པ་ལ་དཀའ་ངལ་མ་འཕྲད་ཡ་དེ་རོགས་སྐྱོར་བྱེད་མཁན་རྒན་བདག་གི་ལས་འགན་རེད། མཁྱེན་སོང་ཨ། འདི་གནང་དགོས་རེད་མ་གཏོགས་རྒན་བདག་ཡིན་ཀྲོག་ཀྲོག་འདྲ་ཞིག་ཁྱེར་ནས་ཞེ་པོ་ཅིག་ཆགས་སོང་བསམ་བྱས་ན་ཨ་ནི་ཁྱེད་རང་ཚོ་རྦད་ཁོ་རང་ནོར། ད་རྒན་བདག་བྱས་པའི་སྐབས་ལ་ལས་ཀ་དེ་དཔེ་མང་པོ་ཁྱེད་རང་ཚོ་ང་ཧ་གོ་རྒན་བདག་ལས་ཀ་ང་རྒན་གོག་མ་ཆགས་པ་སློབ་གྲྭའི་ནང་འཛུལ་བསྡད་མཁན་མི་ཅིག་རེད་པ། སློབ་གྲྭའི་རྒན་བདག་ལས་ཀ་ཞེ་དྲག་ཡག་པོ་མང་པོ་ཡོད། ད་ལས་ཀ་དེ་གའི་མ་འོངས་པ་སོ་སོ་གི་མི་ཚེ་ནང་ལ་ཨ་ནི་སློབ་སྦྱོང་ཞེ་པོ་ཅིག་གོ་སྐབས་རག་ཡོད་པ། ད་ཁྱེད་རང་ཚོ་དེ་ང་ལས་ཀ་ཐོབ་པ་རེད་དཀའ་ལས་ལ་མ་དྲན་ཨ། གོ་སྐབས་སོ་སོ་གི་སོ་སོ་སོ་ཡར་རྒྱས་བཏང་ཡ། སོ་སོ་སོ་བསམ་བཏང་ཡ། སོ་སོ་སོ་ཐག་གཅོད་བྱེད་ཡ། མི་ལ་ཡ་འདི་བྱེད་ཐུབ་ཡ་གི་སོན་དེ་ད། ད་རྒན་བདག་བྱེད་པའི་སྐབས་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་བསྡད་པ་རེད། ད་ཡང་རྒན་བདག་ཡིན་ཟེར་རྒན་བདག་རང་དེ་འགྲོ་སོ་སོ་གི་ཁྲིད་པའི་སློབ་སྦྱོང་དེ་འཐུས་ཤོར་བཏང་ན་ཁྱེད་འགྲིག་མ། སོ་སོ་གི་སློབ་སྦྱོང་བྱེད་ཡ་དེ་སློབ་གྲྭའི་ནང་སློབ་སྦྱོང་བྱེད་ག་ཡོང་བ་རེད། སློབ་སྦྱོང་དེ་འཐུས་ཤོར་མ་འགྲོ་བའི་ཐོག་ནས་རྒན་བདག་གི་འགན་དེ་ཡག་པོ་ཅིག་འཁྱེར་ཐུབ་པ་ཡིན་གཅིག་མིན་གཅིག་གནང་ཨ། ང་རྒན་བདག་ཅིག་འདིའི་སྒོ་ཁོ་འདི་བྱས་འདི་བྱས་ང་སློབ་སྦྱོང་བྱེད་ཡག་གི་དུས་ཚོད་རག་གི་མི་འདུག་བྱེད་མཁན་གཅིག་ལ་དུས་ཚོད་ཡོད་རེད། མ་བྱེད་བྱེད་མཁན་ལ་དུས་ཚོད་ཡོད་མ་རེད། མཁྱེན་སོང་ང་། དུས་ཚོད་སོ་སོ་བསྟན་ནས་ཁྱོད་རང་ཚོ་སྐུ་ལས་སྐྱོན་ཤོག་ཨ། ཡིན་གཅིག་མིན་གཅིག་ད་རྒན་བདག་ཚོ་ལ་དཀའ་ངལ་ཅིག་ང་རང་སློབ་སྤྱི་ཡིན་པའི་སྐབས་ངས་དོ་སྣང་བྱུང་། ལྷག་པར་དུ་དེང་སང་གི་དུས་ཚོད་འདི་ལ། གནད་འགག་ག་ཐུག་འདུག་རྒན་བདག་འགའ་ཤས་མགོ་སླ་པོ་བྱེད་མཁན་དེ་འདྲ་ཡོད་ད། རྒན་བདག་ལས་དབང་ཆེ་ཉལ་ཁང་ནང་ལ་སློབ་གྲྭའི་ནང་ལ་འགའ་ཤས་རྒན་བདག་ཁྱེད་ནི་འདི་བྱས་ཤོག་འདི་བྱས་ཤོག་རྒན་བདག་ལ་ཐུབ་ཚོད་ཚུར་ རྒན་བདག་གི་ཐུབ་ཚོད་ཕར་བཤད་ཡ་ཕར་བཞག་སློབ་གྲྭའི་ནང་ལ་ཡང་ཐུབ་ཚོད་བཤད་མཁན་དབང་ཤེད་བྱེད་མཁན་སློབ་ཕྲུག་དེ་འདྲ་ཡོད་ད་མཁྱེན་སོང་ཨ། དེ་ཡིན་ཙང་ཁྱེད་ཚོ་ངོས་ནས་ཧ་ལས་པ་དྲང་པོ་བྱེད་དགོས་རེད། དབང་ཆེན་པོ་བྱེད་མཁན་སློབ་ཕྲུག་དེ་འདྲས་ཀྱི་འོག་ལ་མགོ་སྒུར་ཡ་ཁྱོན་ནས་མེད། མཁྱེན་སོང་ཨ། ད་ག་ནང་བཞིན་ད་སློབ་ཕྲུག་སློབ་ཕྲུག་རེད། ད་སྤྱི་ཚོགས་ང་ཚོའི་སྤྱི་ཚོགས་འཛམ་བུ་གླིང་གི་སྤྱི་ཚོགས་རེད། ང་ཚོའི་སྤྱི་ཚོགས་ཡང་འདི་ནང་ལ་ཡོད། དེང་སང་ཁྱེད་ཚོ་མགོ་གྲུང་པོ་མ་བྱས་ན། མགོ་གྲུང་པོ་མ་བྱས་ན་མགོ་སྐོར་བཏང་མཁན་མང་པོ་ཡོང་གི་ཡོད་རེད་ད། མཁྱེན་སོང་ཨ། སྔས་མ་ངས་ཞུ་རྒྱུ་བྱུང་། སློབ་གྲྭའི་རྒན་བདག་དང་སློབ་ཕྲུག་དེ་ཕར་བཞག་མི་རྒན་པོ་དེ་འདྲ་ལ་མགོ་སྐོར་བཏང་མཁན་ད་ག་ཚད་བསྡད་ཡོང་གི་འདུག་ངས་ལ་ཁ་སང་སྔས་མ་ངས་ག་པར་ཡིན་ན་ཅི་ལབ། ངས་ལ་གྲོགས་པོ་ཁྲིད་ཀྱི་རེད། གསོལ་ཇ་རྒྱག་གི་རེད། གསོལ་ཇ་གི་བིལ་དེ་ཁོ་རང་སྤྲད་གི་རེད། མོག་མོག་ཞེ་སྡུག་འདྲ་མ་འདྲ་བརྒྱབ། བིལ་དེ་ཁོ་རང་སྤྲད་གི་རེད། གང་ཚོད་ཁྱེད་རང་དཀའ་ངལ་ག་རེ་འདུག་ངས་ལ་དངུལ་རྔན་པ་སྤྲད། དེ་ནས་སྦྱིན་བདག་འཚོལ་དགོས་ལབ། དེ་འདྲ་དེ་འདྲ་བྱས་བསླུ་བྲིད་བྱས་ནས་ཉི་མ་གཅིག་ཁྱེད་རང་ཚོ་ཨ་ནི་ཁོང་ཚོས་ག་རེ་ལབ་པ། སློབ་གྲྭ་ལ་རྙོག་དྲ་བསླངས་ཤག་སློབ་སྤྱི་ལ་ཁ་ལན་སློག་ཤག་སློབ་གྲྭ་ལ་ཟང་ངེ་ཟིང་ངེ་བྱས་ཤག་དེ་འདྲའི་ལབ་དོན་དེ་ཨ་ནི་དངུལ་ཁ་ལག་ཟས་ཚར་བ་རེད། རྔན་པ་ཟ་ཚར་བ་རེད། རེད་བ། ཁོང་ཚོའི་གི་བྲན་གཡོག་ཆགས་སོང་བ། ཨིན་སྐད་ནང་སི་ལེབ། བྲན་གཡོག་ནམ་ཡང་ཆགས་ཡོད་མ་རེད། ད་མགོ་གྲུང་སེ་བྱེད། མཁྱེན་སོང་ཨ། དེང་སང་མགོ་སྐོར་བཏང་མཁན་ད་ག་རེ་ཟེར་དགོས། ད་ངས་འགྲེལ་བཤད་བརྒྱབ་ནས་བརྒྱབ་ཐུབ་ཡ་བྱེད་ཡ་མ། ཁྱེད་རང་ཚོ་གྲུང་སེ་བྱེད། མགོ་སྐོར་བཏང་མཁན་ཁེངས་བསྡད་པ་རེད། དེ་ཡིན་ཙང་གང་བྱུང་མང་བྱུང་བྱས། བརྡབ་གསིག་བཏང་། རྙོག་དྲ་བསླངས། ཨ་ནི་ཁྱེད་རང་ཚོ་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་བཞིན་དཀའ་ལས་བརྒྱབ། སློབ་སྦྱོང་བྱས། ཤེས་རིག་གི་མཐུན་རྐྱེན་སྦྱར་བྱེད་ཡག་དེ་ཨ་ནི་འཕྲོ་བརླག་བཏང་བ་འདྲ་བྱེད་ན། ཁྱེད་རང་ཚོ་མགོ་སྐོར་བསླུ་བྲིད་འོག་ཐིམ་པ་འདྲ་བྱེད་ན། སོ་སོ་རྩ་མེད་བཟོ་བ་མ་ཟད། སློབ་གྲྭ་དེ་ཡང་མི་དཀའ་ངལ། སྤྱི་ཚོགས་དཀའ་ངལ་འདི་འདྲས་མ་ཡོང་ཡ་དེ་ཁྱེད་རང་ཚོ་དགོངས་པ་བཞེས་ཨ། ཡིན་གཅིག་མིན་གཅིག་མཁྱེན་སོང་ཨ། ད་རིགས་གཅིག་ག་རེ་ཡོད་ཟེར་ན། སློབ་གྲྭའི་ནང་ཐོབ་ཐང་ཐོབ་ཐང་གཏན་འཇགས་སློབ་གྲྭ། ལྷག་པར་དུ་ད་མིང་བསྟན་མ་དགོས་པ་བྱས། ངས་ལབ་སྟེ་འགོ་ཚུགས་རེད། ཐོབ་ཐང་ཐོབ་ཐང་ཐོབ་ཐང་མ་གཏོགས་རྩོད་མ་ཤེས་མཁན་རིགས་སློབ་གྲྭ་འགའ་ཤས་ཡོད་ད། ང་ཚོའི་འདི་ང་ཚོ་ཐོབ་ཐང་རེད། ཐོབ་ཐང་རེད། ང་སློབ་གྲྭ་འདི་འདྲའི་འདྲ་པོ་ནང་འགྲོ་མྱོང་ལབ་རྒྱུ་བྱུང་། ཁྱེད་རང་ཚོ་ཐོབ་ཐང་མ་གཏོགས་རྩོད། ཐོབ་ཐང་དེ་མཉམ་དུ་འགན་དེ་མཉམ་པོ་ལེན་མཁན་བྱེད་ཡོད་ད། ཐོབ་ཐང་རྩོད། ད་ཐོབ་ཐང་རྩོད་ཡ་ལ་མཐུན་རྐྱེན་བྱེད་དགོས་རེད། ཐོབ་ཐང་ཞེ་པོ་རྩོད་ནས་ཨ་ནི་སོ་སོའི་ངོས་ནས་ལས་འགན་ཅི་ཡང་སྒྲིག་འཛུགས་འཁྱེར་ཡ། སློབ་སྦྱོང་ཡག་པོ་བྱེད་ཡ། ཁ་ལ་ཉན་པོ་བྱེད་ཡ། རེད་པ། སློབ་གྲྭའི་དེ་བ་ལས་ཀ་མང་པོ་ཡོད་རེད་པ། དེ་ཚོ་བྱེད་ཡ། ཁོར་ཡུག་གཙང་མ་ཉར་ཡ། དེ་ཚོ་ཁྱེད་རང་ཚོ་ལས་འགན་རེད་པ། དེ་ཚོ་མ་བྱས་པ་བྱས། ཨ་ནི་ཐོབ་ཐང་ཐོབ་ཐང་ལབ་ནས་འབོད་སྒྲ་དེ་དབྱངས་གསལ་རྒྱག་ཐེངས་ཀྱི་རིགས་ཅིག་ཡོད་རེད། ད་ངས་འདི་ལབ་པའི་སྐབས་ལ་ཁྱེད་རང་ཚོ་སོ་སོ་སློབ་གྲྭའི་ནང་གི་གནས་སྟངས་དེ་སེམས་ལ་ཤར་དང་། ངས་སུ་ལ་ལབ་ཀྱི་འདུག་ཁྱེད་རང་ཚོ་མཁྱེན་པ་ན། འདི་འདྲ་མ་ད་འདི་མ་གནང་། ཐོབ་ཐང་དང་འགན་མཉམ་པོ་མཉམ་པོ་མཉམ་པོ། ཐོབ་ཐང་འདི་དགོས་ཡ་ལབ་ཡ་དབང་ཆ་ཡོད་རེད། ཐོབ་ཐང་ཡོད་རེད། ཡིན་ན་འདིའི་མཉམ་དུ་འགན་དེ་ཡིན་གཅིག་མིན་གཅིག་འདི་གནང་དགོས་རེད། ད་གལ་ཆེ་ཤོས་གཅིག་རང་ཁྲིམས་དང་སྒྲིག་འཛུགས་གཉིས་དེ་འཁྱེར་ཡ། སྒྲིག་འཛུགས་སློབ་གྲྭ་ཚང་མ་ལ་སྒྲིག་འཛུགས་ཡོད་རེད་པ། སྒྲིག་འཛུགས་དེ་ཚང་མས་འཁྱེར་དགོས་པ་རེད། སློབ་གྲྭའི་སློབ་སྤྱི་ནས་དགེ་རྒན་ནས་རྒན་བདག་ནས་སློབ་ཕྲུག་ཚང་མ། ཐ་ན་འགན་ཆགས་མཁན་དང་སྒོ་སྲུང་བ་ཚང་མ་སྒྲིག་འཛུགས་དེ་ཡིན་གཅིག་མིན་གཅིག་འཁྱེར་དགོས་པ་དང་། སྒྲིག་འཛུགས་མེད་ན་ཚར་བ་རེད། སློབ་གྲྭའི་ནང་ངས་སློབ་སྤྱི་ཚོ་ལ་ཞུས་བྱུང་། སློབ་གྲྭའི་ནང་སྒྲིག་འཛུགས་དགོས་ཀྱི་ན་སློབ་སྤྱི་སྒྲིག་འཛུགས་ལྡན་པ་ཞིག་དགོས་རེད་ད། སོ་སོ་དུས་ཐོག་མ་ཡོང་། སྒྲིག་འཛུགས་མེད། དགེ་རྒན་ཁ་ཤས་ལས་ཁུངས་ནང་སྐད་བཏང་སྐད་བཤད་དེ་སྒྲིག་འཛུགས་མེད་ན་སློབ་གྲྭའི་དགེ་རྒན་དང་ལས་བྱེད་སློབ་ཕྲུག་ལ་སྒྲིག་འཛུགས་བཀོད་པ་བཏང་ཡག་གི་ནུས་པ་དེ་བརླག་པ་རེད་ད། མཁྱེན་སོང་ཨ། ད་ནང་བཞིན་ཁྱེད་རང་ཚོ་རེད། རྒན་བདག་སྒྲིག་འཛུགས་མེད་པ་རྒན་བདག་བྱས་ན་སྤུ་གུ་ལ་ག་འདྲས། རྒན་བདག་འགོ་ཁྲིད་རེད་པ། སྤུ་གུ་དམངས་དེ་ལ་ག་འདྲས་མར་བཀོད་པ་བཏང་ག་ད་སློབ་གྲྭའི་སྒྲིག་འཛུགས་སྒང་ལ་སོ་སོ་གི་རང་ཁྲིམས་དེ་ཡང་ཧ་ལས་པ་གནད་འགག་རེད། རང་ཁྲིམས། ཨིན་ཇིའི་ནང་ལ་ང་ཚོ་ཨིན་སྐད་ནང་self discipline། Self discipline དང་རང་ཁྲིམས་དེ་ད་ལྟ་སློབ་གྲྭའི་ནང་ལ་ཡག་པོ་ཅིག་གསོ་སྐྱོང་བྱེད་ཐུབ་ན་མི་ཚེ་ཁོ་རང་མི་ཚེ་དོན་དང་ལྡན་པ་ཅིག་མི་ཚེ་སྐྱིད་པོ་ཅིག་གནད་འགག་ག་ཚོད་ཆགས་པའི་ཆགས་ཡག་ལ་ད་ཏན་ཏན་ཆགས་ཀྱི་རེད། འགའ་ཤས་ག་རེ་སྒྲིག་འཛུགས་དེ་སློབ་གྲྭའི་སྒྲིག་ཆས་གྱོན་པའི་སྐབས་ལ་སྒྲིག་འཛུགས་དེ་འཁྱེར་དགོས་ཀྱི་ཡོད་པས་སོ། སློབ་གྲྭའི་ནང་ལ་ཡོད་པའི་སྐབས་ལ་སྒྲིག་འཛུགས་དེ་འཁྱེར་དགོས་ཀྱི་ཡོད་སོ། འགའ་ཤས་སྒྲིག་འཛུགས་སྒྲིག་ཆས་ཕུད་ཚར་ནས་ག་རེ་བྱེད་བྱེད་ཡིན་པས་སོ། ད་མ་རེད་ད། མ་རེད་ད། སྒྲིག་འཛུགས་དེ། སློབ་གྲྭའི་སྒྲིག་འཛུགས་དེ་སྒྲིག་ཆས་གྱོན་བསྡད་ཡིན་ན་རེད། གྱོན་མེད་ན་རེད། སློབ་གྲྭ་མ་ཐོན་བར་དུ་སློབ་གྲྭ་དེ་གི་སྒྲིག་འཛུགས་དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་རང་ཁྲིམས། ཨིན་སྐད་ནང་self discipline ཧ་ལས་པ་གནད་འགག་རེད། ཁྲིམས་ཀྱིས་བཟོས་པ་དེ་རང་དེ་མ་གཏོགས་སོ་སོ་རང་གི་རང་ཁྲིམས་འཁྱེར་ཡག་གི་གོམས་གཤིས་དེ་མེད་ན་ཞེ་དྲག་ཐབས་སྐྱོ་བ་རེད། མ་འོངས་པ་སོ་སོ་ནང་ཟིན་པ་འདྲ་བྱས་ན་རེད། མ་འོངས་པ་སོ་སོ་ལས་བྱེད་ཆགས་པ་འདྲ་བྱས་ན་རེད། མ་འོངས་པ་འགོ་ཁྲིད་སློབ་གྲྭའི་འགོ་ཁྲིད་ལས་ཐོག་ཅིག་ཆགས་པ་འདྲ་བྱས་ན་རེད། རང་ཁྲིམས་ཡོད་ན་ཁྱེད་རང་ཚོ་ཡག་པོ་ཅིག་ཆགས་ཐུབ་རེད། དཔེ་མཚོན་ཆུང་ཆུང་བཞག་ན་ནང་ཕྱི་ལ་པཱ་ལགས་ཨ་མ་ལགས་རང་ཁྲིམས་ཅི་ཡང་མེད་རྒྱུ་བྱས་ན། ཉལ་ཡག་གི་དུས་ཚོད་མེད། ལངས་ཡག་གི་དུས་ཚོད་མེད། འདི་འདྲ་བྱས་ན་ནང་དེ་ལ་རང་ཁྲིམས་མེད་པ་བྱས་ན་པཱ་ལགས་ཨ་མ་ལགས་སྤུ་གུ་དེ་ཚོ་རང་ཁྲིམས་འཁུར་ཤེས་མཁན་ཆགས་ཀྱི་རེད་པས། ཆགས་མ་རེད། འགའ་ཤས་འདུག་ང་། དཔེ་མཚོན་བཞག་ན། ཨ་མ་ལགས་འགའ་ཤས་མཚན་ཆུ་ཚོད་11 12་བར་ཊི་ཝི་སི་རི་ཡལ་འདིའི་ནང་ལ་ཕར་ཊི་ཝི་ནང་ལ་དཔེ་བཞུགས་ནས། ཉེ་འགྲམ་ལ་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་གི་མ་རེད། ཕ་གི་གི་རྫུན་མ་འཁྲབ་བསྡད་མཁན་འདི་ལ་སྐྱོ་སྣང་དང་དངངས་སྐྲག་དང་། འདིའི་ནང་འཛུལ་ནས་སོ་སོ་ནང་ག་པར་འགྲོ་གི་ཡོད་མེད་མ་ཤེས་པ། ཞལ་ལག་ག་དུས་བཟོ་ག་དུས་སྤུ་གུ་ཁར་བླུག་དགོས་ཡོད་མེད་མེད་པ། ཞོགས་ཀས་ཡར་ཕྱི་པོ་བར་དུ་དགོང་དག་ཕྱི་པོ་བར་དེ་ཞོགས་ཀས་ཕྱི་པོ་བར་དུ་ཉལ། ཨ་ནི་སྤུ་གུ་སློབ་གྲྭ་འགྲོ་རན་དེ་དངུལ་དེ་སྤྲད། ལམ་ཁ་ལ་ཨིད་ལི་ཟ་ཤོག་འདི་ཟ་ཤོག་ལབ། འདི་ངའི་དཔེ་མཚོན་ཆུང་ཆུང་ཅིག་དེ་ཙང་རང་ཁྲིམས་དང་སྒྲིག་འཛུགས་དེ་ཧ་ལས་པ་གནད་འགག་རེད། ད་དེང་སང་ང་ཚོའི་གི་སློབ་གྲྭའི་ནང་ལ་དམིགས་བསལ་དགོས་མཁོ་ཅན་special need དེ་དངོས་གནས་སེམས་འཚབ་ཞེ་པོ་ཅིག་སྐྱེ་དགོས་ཡག་གི་ད་སྐྱེ་ཡག་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་ཁ་སང་ཉེ་ཆར་རང་དབྱངས་སྐྱིད་ལགས་དང་ང་སམ་བྷོ་ཊ་འགན་འཛིན་ང་ཚོ་ས་གནས་ལྷོ་ཕྱོགས་སྐོར་སྐྱོད་བྱས་པའི་སྐབས་ལ་དམིགས་བསལ་དགོས་མཁོ་ཅན་37། 37། སྤུ་གུ་1972ཡིན་པས་ད་ང་ནོར་མེད་ན། སྤུ་གུ་37དམིགས་བསལ་དགོས་མཁོ་ཅན། ཨིན་ཇི་ནང་special need། ག་ཚོད་རེད། mentally challenged ལབ་ན་རེད། ཕ་ཐ་ན་ཚང་མ་ཐང་ཐང་རེད། ཡིན་ན་mentally ཐང་ཐང་མེད་པ། ཏོག་ཙམ་ཅིག་hyper ཨིན་ཇི་ནང་། ད་ང་ཚོ་མཐོང་བ་འདི་རེད་པ། ད་འདིའི་ནང་ནས་མི་ཡག་པོ་མ་མཐོང་མཁན་ག་ཚད་ཡོད། དགེ་རྒན་ཧ་གོ་མ་རེད། རྒྱབ་རྒྱབ་དེ་ཤ་སྙིང་རྗེ་ཁོ་ནག་པང་མཐོང་མ་རེད། རྒྱབ་རྒྱབ་དེ་དེ་དགེ་རྒན་ག་རེ་ལབ་པ་དེ་ཨམ་ཅོག་ཐང་ཐང་མེད་པ། མིག་ཐང་ཐང་མེད་པ། ཕ་ཐ་ན་ཐང་ཐང་རེད། ཡིན་ན་མཐོང་ཡག་གི་ནུས་པ་མེད་པ། འགའ་ཤས་ ག་འདྲས་འདུག་སློབ་གྲྭའི་ནང་ད་ཁྱེད་ཚོ་ཤེས་ཀྱི་རེད་པ། འགའ་ཤས་འགའ་ཤས། སྔས་མ་ང་དགེ་རྒན་ཡིན་པའི་སྐབས་ལ་འདི་འདྲའི་ཅི་ཡང་མེད། དགེ་རྒན་ཅིག་ལ་ངས་རབ་བསྟོད་བཏང་། ང་མཉམ་དུ་ལས་ཀ་བྱེད་མཁན་ལོ་30་ལས་ཀ་བྱེད། སྔས་མ་ང་ཚོ་སྐབས་དེ་འདྲའི་ཅི་ཡང་ངས་མཐོང་མི་འདུག་ངས་མཐོང་ཡིན་ན་ག་ཅི་མ་རེད། སྔས་མ་ཡོད་ཁོ་རང་མ་རེད། ཕྲུ་གུ་དཔེ་ཁོ་རང་ཚུར་ཤོག་ལབ་ན་ཕར་བྲོས་འགྲོ་འདུག་འཕག་འཚག་རྒྱག་དེ་ངས་དེ་འདྲས། གང་རེད་ད། བོད་པའི་ཕྲུ་གུ་པར་གང་ལ་ཡོད་མ་རེད། འདིའི་ནང་ནས་ད། Special Need དམིགས་བསལ་དགོས་མཁོ་ཅན་ཕྲུ་གུ་མང་པོ་བསྡད་ཡོང་ན་ང་ཚོ་ག་པར་སླེབས་སོང་། འདི་གཟབ་གཟབ་བྱེད་ཡག་དེ་ང་ཚོས་དོ་སྣང་སྤྲད་ནས་འདི་ཡང་ག་འདྲས་བྱེད་དགོས་འདུག་ཕ་མ་ཚོ་གིས་ཡང་དགོངས་པ་བཞེས་དགོས་ཡག་ཅིག་རེད་ཤག་ནང་གི་ཁོར་ཡུག་ཁྱིམ་ཚང་པཱ་ལགས་ཨ་མ་ལགས་ཀྱི་ཁོར་ཡུག་འགའ་ཤས་ཁྱད་མཚར་པོ་ཆགས་ནས་ཕྲུ་གུ་འདི་འདྲའི་ཆགས་ངེས་རེད། འགའ་ཤས་སློབ་གྲྭའི་ནང་ལ་དཀའ་ངལ་འཕྲད་ནས་ཉལ་ཁང་ནང་ལ་དེ་གིན་ཐུབ་ཚོད་བཤད་མཁན་དེ་འདྲའི་གི་སེམས་ཁམས་འཁྲུག་མཁན་དེ་འདྲ་འདུག་ད་དེ་ཚོ་ཚང་མ་སློབ་གྲྭའི་ཁོར་ཡུག་གི་དཀའ་ངལ་འཕྲད་ནས་འདི་འདྲ་ཆགས་བསྡད་མཁན་དེ་ཁྱེད་རང་ཚོ་གི་ལས་འགན་གཅིག་ཆགས་བསྡད་ཡོད་རེད། ད་འདི་ལྟ་རྟོག་ཡག་པོ་བྱེད་རོགས་ཅེས་ཞུ་ཡ་ཡིན། ད་འཕྲོད་བསྟེན་འདི་ཧ་ལས་པའི་གནད་འགག་རེད། ཇང་ཕུཌ་མ་ཟ་ཡ། འཕྲོད་བསྟེན་བྱེད་ཡ། ལུས་རྩལ་རྩེ་ཡ། གཟུགས་པོ་ཐང་ཐང་གནས་པ་འདྲ་ཅན་སློབ་སྦྱོང་ཡག་པོ་བྱེད་ཐུབ་རེད། གཟུགས་པོ་ཐང་ཐང་ཡིན་ན་གཉིད་ཁུག་མ་རེད་འཛིན་གྲྭའི་ནང་ལ། ད་ལྟ་གནས་སྟངས་ག་རེ་རེད་ཟེར་ན། ད་ཁྱེད་རང་ཚོ་ད་རྒན་བདག་ཡིན་ཙང་ཉན་གྱི་འདུག་ཨང་། འགའ་ཤས་འགའ་ཤས་ང་ཚོ་སྐད་བཤད་འགོ་ཚུགས་སྐར་མ་15་20་རྗེས་ལ་ཕྲུ་གུ་དཔེ་བསྡད་མ་ཐུབ་མཁན་ཆགས། ཉན་མ་ཐུབ་མཁན་ཆགས་འགྲོ་འདུག་ཨང་། ཉན་ཡག་གི་ནུས་པ། ཨིན་ཇི་ནང་ཀོན་སེན་ཊྲེ་ཤན་སི་པེན་དཔེ་ཉུང་ཉུང་། ངས་འདི་ག་ཚོད་ལབ་རྒྱུ་བྱུང་། ང་ཚོ་མཚམས་རེ་མ་གཏོགས་བྱེད་དགོས་མ་རེད། མི་གསར་པ་རེད། ང་ཚོ་ལ་ཉན་ཡག་གི་ཕྲུ་གུར་ནུས་པ་མེད་ན་འཛིན་གྲྭའི་ནང་དགེ་རྒན་ཉི་མ་རྟག་པར་ལབ་བསྡད་མཁན་འདི་ལ་ག་འདྲས་ཉན་གྱི་ཡིན་ན། འདི་དཀའ་ངལ་ཅིག་འཕྲད་དགོས་འདུག་རེད་པ། ད་ག་ནང་བཞིན་ད་སློབ་སྦྱོང་ཡག་པོ་མཉམ་དུ་བཟང་སྤྱོད་ད་དེ་ངས་བཟང་སྤྱོད་ལྡན་པ་ཅིག་མེད་ན། ཨ་ནི་སློབ་སྦྱོང་ཡོད་པ་ཕན་ཡ་མི་འདུག་སློབ་སྦྱོང་འདི་ད་ལག་ཆ་ངན་པ་ཅིག་ལ་སྡུག་ཅག་ཅིག་ལ་བེད་སྤྱོད་བཏང་ཡག་གི་ཉེན་ཁ་འདུག་ངའི་སྐབས་ཅིག་ལ་ཆོབ་ཀུན་ལབ་རྒྱུ་བྱུང་། དེང་སང་རྙོག་དྲ་བསླངས་བསྡད་མཁན་རྒྱལ་ཁབ་ཀྱི་དཔོན་རིགས་མིང་བཏོན་མི་དགོས་ཅིག་ཁྱེད་རང་ཚོ་མཁྱེན་གྱི་རེད་པ། རྙོག་དྲ་བསླངས་མཁན་རྒྱལ་ཁབ་འགའ་ཤས་ཀྱི་དཔོན་རིགས་དེ་ཚོ་ལ་ཨ་ནི་བཟང་སྤྱོད་རག་ཡིན་ན་ཆུང་དུས་ཁོ་ཚོ་ད་ལྟ་འདི་འདྲའི་ཆགས་ཨ་ཡོད། ཁོ་ཚོར་བཟང་སྤྱོད་ལབ་མཁན་ཡོད་མ་རེད། ཁོ་རང་ཚོ་ལ་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་ནང་བཞིན་ཆུང་དུས་ནས་ལམ་སྟོན་བྱེད་མཁན་ཡོད་མ་རེད། ཚུར་མི་གཅིག་བསྐོར་ན་ཕར་མི་གཉིས་བསྐོར། ཚུར་གཟབ་གཟབ་གཅིག་ཞུ་ན་ཕར་གཟབ་གཟབ་གཉིས་ཞུ་མ་ཐུབ་ན་ག་པར་འགྲིག་གི་རེད་ཟེར། ང་རྒྱལ་འདི་འདྲའི་གི་ཁོར་ཡུག་ཅིག་ལ་འཚར་ལོངས་བྱེད་མཁན་ཡིན་ཙང་ཡང་ད་ལྟ་རྙོག་དྲ་མང་པོ་ཅིག་འཛམ་བུ་གླིང་འདི་ལ་ཡོང་བསྡད། ༸གོང་ས་༸སྐྱབས་མགོན་ཆེན་པོ་ཚུར་དུ་སྡུག་ཅག་བྱས་ནས་ང་ཚོ་ལུང་པ་འཕྲོག་སྡུག་པོ་བཏང་མཁན་ལ་ཕར་སྙིང་རྗེ་སྐྱེས་ནས། ང་ཚོ་ལ་སྙིང་རྗེ་སྐྱེས་གསུངས་པ་ལ་སྐུ་མདུན་རང་གིས་ད་སྙིང་རྗེ། འདི་འདྲའི་གི་ད་ང་ཚོ་ཞེ་དྲག་གི་ག་སོ་རེད། བསོད་ནམས་ཆེན་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་སློབ་ཉན་ཡ་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་ཡ་ཡོད་རེད། རེད་པ། སྔས་མ་གི་མི་རབས་དེ་ཚོ་མཇལ་ཡ་དེ་འདྲ་ག་པར་རག་གི་རེད། གསུང་ཐོས་ཡ་དེ་འདྲ་ག་པར་རག་གི་རེད། ད་ང་ཚོ་དེ་འདྲས་ཡོད་པའི་སྐབས་ལ་ཁྱེད་རང་ཚོ་སེམས་པའི་ནང་ལ་ཡིན་གཅིག་མིན་གཅིག་དཀའ་ལས་རྒྱབ། སློབ་སྦྱོང་ཡག་པོ་བྱེད། ང་བོད་མི་ཚད་ལྡན་ཅིག་བྱེད་དགོས། རྒྱལ་བ་རིན་པོ་ཆེ་བཀའ་བཞིན་གསུང་མཁན་བྱེད་ཐུབ་པ་བྱེད་དགོས། རྡོག་རྡོག་དེ་ང་ཚོ་བོད་པ་བོད་པ་རེད། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ། ང་ཚོ་ཆོལ་ཁ་ཆོས་ལུགས་བསོད་ནམས་རེད། བཀྲ་ཤིས་རེད། སྒྲོལ་མ་རེད། གཡང་འཛོམས་རེད། མིང་བཏགས་ཤེས་རེད་མ་གཏོགས་ང་ཚོ་བོད་མ་རེད་པས། རེད་མ་རེད། སྟོང་པ་གི་ དབྱེ་བ་དེ་ཕྱེ་ནས་ཅིག་བྱེད་དེ་འདུག་ཨ། ཁྱེད་རང་ཚོ་ཨེ་འདྲ་མ་བྱེད་ཨ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་ལས་ཀ་བྱེད་ཡ། ཁྱེད་རང་ཚོ་སེམས་པའི་ནང་ང་བོད་པ་ཡིན་ཡིན་བསམ་ཡ་མ་གཏོགས་ཀྱི་གང་བྱུང་མང་བྱུང་བསླུ་བྲིད་བྱེད་མཁན་ལ་མ་ཉན་ཨ། མཁྱེན་སོང་ཨ། ཡིན་པ་དེ་ཡིན་པ་རེད་བཤད་ཐུབ་ཀྱི་རེད། མ་འགྲིག་པ་དེ་མ་འགྲིག་པ་ལབ་ཐུབ་ཡག་གི་ནུས་པ་དེ་སོ་སོ་སོ་སྤེལ། ཨ་ནི་སོ་སོ་རྒན་འཁོགས་ཆགས་པའི་སྐབས་ལ་ཡང་གཞུག་མ་ང་ཚོ་དེ་ཤི་ནས་ག་པ་ག་པ་དམྱལ་བ་ག་པ་ན་བརྒྱབ་སྟེ་ཧ་མ་གོ། ཡིན་ན་ཡང་ཁྱེད་རང་ཚོ་རྒན་འཁོགས་ཆགས་ནས་མར་ཕྱི་བལྟས་ལྟ་བུ་ངའི་མི་ཚེ་དེའི་ནང་ལ་ངའི་རྒྱལ་བ་རིན་པོ་ཆེ་བཀའ་འགལ་མེད། བོད་མི་ཡིན་པའི་ཆ་ནས་ངས་འགན་ཅིག་ཁུར་ཡིན། བོད་མི་རྩ་དོན་ལ་ཕན་པ་ངས་ལས་ཀ་འདི་བྱེད་ཐུབ་སོང་། མཁྱེན་སོང་ཨ། འདི་འདྲས་ཅིག་གནང་ཐུབ་པ་རེད་བྱས་ན་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པ་རེད། སོ་སོ་མི་ཚེ་དོན་དང་ལྡན་པ། སོ་སོ་ཕ་མ་ཡང་ཁྱེད་ཚོ་ལ་སྤོབས་པ་སྐྱེ་དགོས། མཁྱེན་སོང་ཨ། འདི་ཁྱེད་ཚོ་ཐུགས་ལ་བཞག་རོགས་གྱིས། ད་ག་ཚོད་རེད། ངའི་སེམས་པའི་ནང་ལ་ཡོད་པ་ཚང་མ་ཁྱེད་ཚོ་ལ་ཞུ་ཤེས་ཡོད། ག་དུས་ཡིན་ན་སློབ་གྲྭ་སྤུ་གུ་ལ་ང་སྐད་བཤད་ཡ་རག་པའི་སྐབས་ལ་ལྷག་པར་དུ་དགའ་ཚོར་ཅིག་སླེབས་ཀྱི་འདུག་ག་རེ་ཁྱེད་རང་ཚོ་མ་འོངས་པ་གི་འགན་དེ་ཁྱེད་རང་ཚོ་འགན་ངེས་རེད་པ། དེ་ཙང་ཁྱེད་རང་ཚོ་ང་ཚོའི་ལབ་པ་དེ་ཏོག་ཙམ་སེམས་ལ་བཞག་མཁྱེན་སོང་ཨ། སྤུ་གུ་ནང་ཁུལ་ཕར་ཚུར་སློབ་གསོ་རྒྱབ། ཡ་རབས་བཟང་སྤྱོད་བྱེད། སེམས་ཤུགས་སྤར། ཐུགས་རྗེ་ཆེ། སྐུ་ངོ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོའི་ད་རིང་གི་དབུ་འབྱེད་ཀྱི་མཛད་རིམ་མཐའ་མ་དེ་ཨ་ནི་ཐུགས་རྗེ་ཆེ་མཛད་རིམ་འདི་རེད་ལ། ང་ཚོ་ཤེས་རིག་ཤེས་ཡོན་ཚན་པའི་གི་དྲུང་ལས་རྒན་རྡོ་རྗེ་དབང་འདུས་ལགས་ནས་ཨ་ནི་ཐུགས་རྗེ་ཆེ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན་རྒན་ལགས། ད་ད་རིང་དེ་བོད་རྒྱལ་ལོ་2151་བོད་ཟླ་10པའི་ཚེས་23ཉིན་ལ་ཡ་ཨ་ནི་སློབ་གྲྭ་ཁག་ནས་ཕེབས་གནང་པའི་རྒན་བདག་སློབ་ཕྲུག་ཚོ་རེད། ད་ག་ནང་བཞིན་རྒན་ལགས་ཚོ་རེད། ད་ག་ནང་བཞིན་ང་ཚོའི་སྔོན་བཀའ་བློན་དང་བཅས་པ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ། ད་ཨ་ནི་ད་ད་རིང་ང་ཚོ་གི་དབུ་འབྱེད་ཀྱི་མཛད་སྒོ་དེའི་ནང་ལོགས་ནས་ད་མཐའ་མ་དེ་ལ་ཡ་གུས་པའི་ངོས་ནས་ཨ་ནི་ད་རིང་འདི་ལ་ཡ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ང་ཚོའི་སྐུ་མགྲོན་གྱི་གཙོ་བོ་རྒན་སྐུ་ངོ་བཀའ་བློན་མཆོག་རེད། ཨ་ནི་ད་གིན་སྐུ་ངོ་བཀའ་བློན་གྱི་བཀའ་སློབ་ནང་ལོགས་ལ་ཡ་ད་འགོ་ཁྲིད་ཀྱི་མཚན་ལྡན་ག་འདྲས་གནང་དགོས་ཡོད་པ། ཨ་ནི་བུད་མེད་མཚན་ལྡན་ཅིག་ག་འདྲས་གནང་དགོས་ཡོད་པ། ད་ག་ནང་བཞིན་ང་ཚོའི་སྔོན་མ་གི་ཨ་ནི་ལས་བྱེད་ཟུར་པ་རེད། ད་ག་ནང་བཞིན་སྔོན་མ་གི་ཨ་ནི་ད་ལྟའི་སྒྲིག་འཛུགས་ཚ་ཧྲུག་ཧྲུག་དེ་འདྲའི་ཡོང་ཡ་དེ་ཨ་ནི་ཁོང་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན། ཨ་ནི་ད་ག་ནང་བཞིན་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཨ་ནི་ཐུགས་རྗེ་བཀའ་དྲིན་དེ་འདྲ་ཡིན་པ་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། ཨ་ནི་དེའི་རྗེས་དེ་ལ་ཡ་ཨ་ནི་ད་ད་ལྟ་དེ་ལ་ཡ་ད་གནམ་གྲང་མོ་དེ་འདྲ་ཅིག་ལ་ཡ་རྒན་ལགས་མང་པོ་ཅིག་དང་ད་ག་ནང་བཞིན་སློབ་ཕྲུག་མང་པོ་ཅིག་ད་རིང་གི་ཟབ་སྦྱོང་འདི་ལ་ཡ་ཆེད་དུ་འདུག་ཕེབས་གནང་བ་རེད། འདི་ལ་ཡ་ང་ཚོའི་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། ཨ་ནི་དེ་ནང་བཞིན་དེའི་གི་རྗེས་དེ་ལ་ཡ་ད་ང་ཚོ་གི་ད་རིང་གི་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་གི་འབྲེལ་ཡོད་ལས་བྱེད་ཚོ་ལ་ཡ་ད་དེ་ཡོང་རྒྱུ་བསྡད་པའི་ཉིན་དྲུག་དེའི་ནང་ལོགས་ལ་ཡ་ཨ་ནི་ད་དུང་ལས་མུ་མཐུད་བྱས་ཨ་ནི་ཐུགས་བརྩོན་ཞུ་གི་རེད། ཨ་ནི་ང་ཚོའི་ངོས་ནས་འདུག་སེ་ཐུགས་བརྩོན་ཞུ་ཡས་ཡིན། ཨ་ནི་དེ་ལ་ཡ་ཨ་ནི་རྣམ་པ་ཚོའི་ངོས་ནས་འདུག་སེ་གོ་སྒྲིག་གནང་པ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ལ་ཡ་ད་ང་ཚོ་གི་དུས་རྒྱུན་གྱི་བཤད་སྲོལ་ལ་ཡ་སེམས་བསམ་པས་བར་སྣང་ལ་རྟ་རྒྱུག་ཀྱང་དོན་གཏིང་མ་བར་འདི་ལ་སོ་མི་ཐེབས། དེ་འདྲས་ཞུ་ནང་བཞིན་ད་ང་ཚོ་གི་དེ་འདྲས་ཅིག་བྱེད་དགོས། དེ་འདྲས་ལས་གཞི་དེ་འདྲས་ཞིག་སྤེལ་དགོས་བསམ་པ་ཡིན་པ་ཡིན་ན་ལས་དེའི་ནང་ལོགས་ལ་ཡ་ཡང་ང་ཚོ་གི་དཔལ་འབྱོར་གྱི་མཐུན་འགྱུར་དེ་ཧ་ཅང་གི་གལ་ཆེན་པོ་ཞིག་རེད་བ་ལ། སོ་སོ་སོ་གི་ད་བར་འདི་ལ་ཡ་སོ་ཐིག་མེད་པ་ནང་བཞིན་དེ་ལ་ཡ་ད་ཕྱིའི་མཐུན་རྐྱེན་རེད། ནང་གི་མཛད་རིམ་རེད། ཚང་མ་ལོ་སྒྲིག་དགོས་དུས་ཙམ་པ་ད་མཐུན་རྐྱེན་གྱི་དེ་ལ་ཡ་ཨ་ནི་ང་ཚོ་ད་རིང་ཁེ་ན་ཌ་རོགས་ཚོགས་ཀྱི་འདུག་མཐུན་འགྱུར་སྦྱར་གནང་པ་རེད། དེ་ལ་ཡ་ང་ཚོའི་ཁེ་ན་ཌ་རོགས་ཚོགས་ཀྱི་སྐུ་ཚབ་རྒན་སྐལ་བཟང་འདི་ལ་མི་གི་ཞུ་གནང་བ་རེད། ཁོ་རང་ཐུགས་རྗེ་ཆེ་ཞུ་ཡས་ཡིན་ལ། ཨ་ནི་མཐའ་དོན་དེ་ལ་ཡ་ད་ང་ཚོ་གི་ད་ལྟ་བར་དུ་གི་བོད་མི་ཉག་ཕྲ་བའི་དུས་སྐབས་དེ་འདྲས་ཅིག་ནང་ལོགས་ལ་ཡ་ང་ཚོ་བོད་མིའི་འཐབ་རྩོད་དང་རྩ་དོན་དེ་ཚོ་ཚང་ལོ་དོན་ཐོག་ལས་གསོན་ཤུགས་ལྡན་པའི་ངང་ནས་འདུག་གནས་ཐུབ་ཡས་དེ་ཨ་ནི་ད་ང་ཚོ་སྐྱབས་མགོན་དོན་གྱི་བདག་པོའི་ཐུགས་རྗེ་བཀའ་དྲིན་ཉག་གཅིག་དང་ཨ་ནི་དེ་དང་འབྲེལ་བའི་ཨ་ནི་འབྲེལ་ཡོད་ལས་བྱེད་རྣམ་པ་རེད། ད་ག་ནང་བཞིན་སྔོན་མ་གི་ང་ཚོ་གི་ཨ་ནི་ལས་བྱེད་རྣམ་པ་རེད། ཚང་མ་ལོག་གི་སྐུ་ངལ་འཛེམ་མེད་ཅིག་བསྐྱོན་ཡོད་རེད། ཨ་ནི་དེ་ལ་ཡ་གུས་པའི་ངོས་ནས་རྗེས་སུ་ཡི་རང་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།